རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། རྒྱ་ནག་གཞུང་གིས་བོད་ལ་རིག་གནས་གསར་བརྗེའི་ལས་འགུལ་སྤེལ་ནས་ལོ་50་སོང་བ་དང་། རིག་གནས་གསར་བརྗེའི་ལས་འགུལ་དེས་བོད་ཀྱི་ཆོས་དང་རིག་གཞུང་། མི་རིགས་ཀྱི་ངོ་བོ་བཅས་ལ་གཏོར་བཤིག་ཕོག་པ་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་། མཚོ་སྔོན་ཞིང་ཆེན་གྱི་སྲིད་ཁྲིམས་སློབ་གྲྭའི་དགེ་རྒན་ཟུར་པ་བཀའ་བཙུན་བླ་མ་སྐྱབས་ལགས། དེ་ག་ནང་བཞིན་རྒྱ་གར་རྡ་རམ་ས་ལ་ནས་རིག་གནས་གསར་བརྗེ་དངོས་སུ་བརྒྱུད་མྱོང་ཡོད་མཁན་ཕུར་བ་དཔོན་ཚེ་རིང་སྟོབས་རྒྱས་ལགས་མཉམ་ཞུགས་གནང་གི་ཡོད། དང་པོ་དེ་ལ་ནི་ཚེ་བརྟན་དབང་ཕྱུག་ལགས། ད་ཕྱི་ཟླ་5་པའི་ཚེས་16་གི་ཉིན་མོ་དེ་1966་གི་ལོ་རྒྱ་ནག་རིག་གནས་གསར་བརྗེ་ཆེན་པོ་ཟེར་ཡ་དེ་སྤེལ་ནས་ད་ད་ལོ་ད་ལོ་50་ཐམ་པ་ཕྱིན་པ་རེད། ཡིན་ན་ཅིག་ད་བོད་རང་སྐྱོང་ལྗོངས་དང་ལྷ་ས་དང་དེ་ཚོ་ཅིག་1966་ཟླ་བ་5་པའི་ཚེས་པ་16་ག་ཅིག་རིག་གནས་གསར་བརྗེ་འགོ་བཙུགས་ཡོད་རེད། དེ་གཞུག་ག་བཙུགས་ཡོད་རེད། དེ་ནས་ད་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་རིག་གནས་གསར་བརྗེ་ཐོག་མ་ལྷ་ས་བྱུང་དེ་ཚོ་ག་ཚོད་ཅིག་དྲན་གི་འདུག་རེད། ད་ཅིག་གི་རྒྱ་ནག་ལ་ཡ་ཟླ་བ་5་པའི་ཚེས་པ་16་དེ་ཡིན་ན་རིག་གནས་གསར་བརྗེ་དངོས་སུ་ཚུགས་པ་དེ་ག་ཚོད་རེད་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ལ་ཡིན་ནའི་དེའི་སྔོན་ནས་གང་ལྟར་པེ་ཅིང་དང་བར་ལ་ད་ཟང་ཟིང་གི་ད་དུ་ཅིག་མང་པོ་བྱེད་ཡ་ཅིག་ལས་འགུལ་དེ་ཚོ་འགོ་བཙུགས་ཚར་བ་རེད། ད་ག་ནང་བཞིན་བོད་ལ་གང་ལྟར་ད་ཆབ་སྲིད་ཀྱི་རླུང་རླབས་དེ་ཚོ་ཐོན་ཡོང་གི་ཡོད་རེད། དེ་ལས་དངོས་གནས་རང་ཅིག་གི་ད་བོད་རང་སྐྱོང་ལྗོངས་ལྷག་པར་དུ་ལྷ་ས་ལ་ཡ་བྱུང་ཡ་དེ་ཡིན་ན་ཟླ་བ་5་པའི་ཟླ་མཇུག་དུ་བར་ཡ་ཡིན་ན་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ད་རིག་གནས་གསར་བརྗེ་ཚོགས་ཆུང་ཟེར་གསར་བརྗེ་ཚོགས་ཆུང་ཟེར་མཁན་ཞིག་བཙུགས་ཡ་ཡོད་རེད། དེ་དང་པོ་བཙུགས། དེའི་རྗེས་ལ་ཡ་རང་སྐྱོང་ལྗོངས་ཀྱི་དམར་ཤོག་གི་ཨ་ནི་ག་ཚོད་རེད་ཅིག་གི་ཁོ་ཚོའི་ཚོགས་འདུ་ཆེན་པོ་ཚོགས་བྱས་ཡིན་ན་ཚོགས་འདུ་ནང་ལོགས་ལ་ཡ་ད་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཡ་དངོས་སུ་ཡིན་ན་འབྱོར་མེད་གྲལ་རིམ་རིག་གནས་གསར་བརྗེ་ལས་འགུལ་དེ་སྤེལ་གྱི་ཡིན་ཞེས་བྱས་ཐག་གཅོད་དེ་ཟླ་བ་6་པའི་ཟླ་དཀྱིལ་དུ་བར་བྱས་པ་རེད། ད་དེ་བྱས་པ་ནས་ལམ་སང་ད་ག་ལྷ་སའི་ནང་ལོགས་ལ་ཡ་ཅིག་གི་ཆབ་སྲིད་ཀྱི་ལས་འགུལ་སོགས་རེད། དེ་ཚོ་ཡིན་ན་མང་པོ་བྱུང་བ་རེད། ད་དེའི་ནང་ནས་གལ་ཆེ་ཤོས་རེད་ཅེས་ཟླ་བ་8་པའི་ཚེས་པ་ཕལ་ཆེར་20་ཐམ་གྲངས་དང་ཅིག་ཡིན་པ་ཡོད། འདི་ད་ང་ཚོ་ད་ལྟ་ད་ཕལ་ཆེར་བོད་ཀྱི་ལོ་རྒྱུས་ཐོག་ལ་ཡ་ཕལ་ཆེར་ཉི་མ་འདི་ཁྱོན་བརྗེད་ཡ་མེད་པ་ཆགས་བསམ་གྱི་འདུག་གཙུག་ལག་ཁང་གཏོར་ཡ་དེ་ལྷ་ས་སློབ་འབྲིང་གི་སློབ་གྲྭ་ཡོང་བྱས་ཡིན་ན་གཙུག་ལག་ཁང་ད་ལྟ་ལྷ་སའི་ནང་ལོགས་ཡོད་པའི་ཅིག་གི་དགོན་པ་དང་འདོད་པ་ཅིག་གི་འདི་མང་པོ་གཏོར་ཡ་ཅིག་གི་འགོ་བཙུགས་པ་རེད། བྱས་ཙང་ང་སྐབས་དེ་དུས་ཆུང་ཆུང་ཡིན། དེ་ལས་ང་རའི་ཕལ་ཆེར་དྲན་པའི་ནང་གི་སྔ་ཤོས་རེད། དེ་ཕལ་ཆེར་ད་གཙུག་ལག་ཁང་གཏོར་བའི་ཉེན་ཁ་དེ་ཕལ་ཆེར་ཅིག་ཞེ་པོ་ཅིག་བརྡབ་གསིག་ཆེན་པོ་ཞེ་པོ་བྱུང་ཡོད་ས་རེད། དེ་ཡིན་ན་ཞོགས་ཀས་ནས་རྦད་དེ་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག་གཙུག་ལག་ཁང་ད་ང་དེ་ལྟ་ཚོད་ཐག་ཉེ་པོ་རེད། བྱས་ཙང་ད་དེ་ཟླ་བ་8་པའི་ནང་བྱས་བྱས་ད་ད་ལྟ་བྱེད་དུས་ད་ལོ་ད་50་ཙམ་འཁོར་གྱི་ཡོད་རེད། ལགས་སོ། དེ་ནས་སྐུ་ཞབས་ཚེ་རིང་སྟོབས་རྒྱས་ལགས། ད་ཁྱེད་རང་ལ་མཚོན་པ་ཡིན་ན། ལོ་ངོ་ཧྲིལ་བོ་20་ཐམ་པ་བཙོན་ཁང་ཞིག་ཅིག་རིག་གནས་གསར་བརྗེ་ཚུགས་པའི་སྐབས་དེ་ཁྱེད་རང་ཧ་ལམ་བཙོན་ཁང་ནང་ན་ཡོད་པ་འདྲ། ཁྱེད་རང་1980་ཐམ་པའི་ལོ་ནས་བཙོན་ཁང་ནང་ནས་གློད་གྲོལ་བཏང་རྒྱ་གར་ཕེབས། དེ་འདྲ་གི་ཅིག་རེད་ཤག་ཡིན་ན་ད་1966་ལོ་རྒྱ་ནག་གཞུང་གིས་རིག་གནས་གསར་བརྗེ་འགོ་བཙུགས་པ་རེད། ད་མདོ་ཁམས་ཕྱོགས་པ་ད་ལོ་རབས་50་པ་ནས་50 55 56་ནས་ཅིག་རིག་གནས་གསར་བརྗེ་འདྲ་བོ་ར་ཅིག་ལངས་ཡོད་རེད། ད་ཁྱེད་རང་གིས་ད་ལྟ་ལོ་50་ཐམ་པའི་རྗེས་ནས་ཕྱིར་དྲན་འདྲ་ཅིག་ཕྱི་མིག་ར་ཅིག་བལྟས་པ་ཡིན་ན། རིག་གནས་གསར་བརྗེ་ཁྱེད་རང་གི་ཕ་ཡུལ་དུ་ག་འདྲ་ཅིག་ནས་འགོ་བཙུགས་སོང་། དེ་ནས་རིག་གནས་གསར་བརྗེ་དངོས་སུ་ལངས་དུས་ཁྱེད་རང་ག་པར་ཡོད། ལགས་སོ། བཀྲ་ཤིས་བདེ་ལེགས། རིག་གནས་གསར་བརྗེ་དངོས་སུ་འགོ་བཙུགས་དུས་ལ་ཡ་ང་སྤོ་བོ་རྫོང་གི་བོད་རང་སྐྱོང་ལྗོངས་ཀྱི་ཁྲིམས་ཁང་ཨང་གཉིས་པ་ནང་ལ་ཡོད། 1965་གི་ཟླ་བ་5་པ། 6་པ་གཡས་གཡོན་རྗེས་ལ་ཡ་ལ་ལས་འགུལ་དེ་སྤེལ་སོང་བ། སྤྱི་ཚོགས་ཐོག་ལ་སྤེལ་གྱི་ཡོད་རེད། ང་ཚོ་བཙོན་ཁང་ནང་ལ་ཡང་ད་རྙིང་པ་ང་ཚོ་ལ་མེད་པ་བཟོ་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་བསམ་བློ་ནང་ནས་གཙང་མ་བཟོ་དགོས་ཡ། ཨ་ནི་རྙིང་པ་ཞི་བདེ་གཏོར་དགོས་ཀྱི་རེད་ཟེར་ཡ་གི་ལས་འགུལ་དེ་འགོ་བཙུགས་སོང་། ད་ཡིན་ན་དེའི་སྔོན་ནས་ད་ཁྱེད་རང་འདྲ་ཆ་བཞག་པ་ན་ཁམས་ཀྱི་དུ་བ་དཔོན་དེ་འདྲ་རེད། དེ་འདྲ་སོང་ཙང་ཅིག་ལོ་རབས་50་པའི་དུ་བ་ནས་ཅིག་རིག་གནས་གསར་བརྗེ་དངོས་སུ་མ་ལངས་པ་ཡིན་ན་རིག་གནས་གསར་བརྗེ་ནང་བཞིན་ཅིག་གདུག་རྩུབ་ར་ད་དེ་འདྲ་ཅིག་དེའི་སྔོན་ནས་བྱུང་ཡོད་རེད། རིག་གནས་གསར་བརྗེ་བར་དུ་དེ་འདྲ་བྱུང་ཡོད་མ་རེད། ད་རིག་གནས་གསར་བརྗེ་མ་བཙུགས་གོང་ལ་ཡང་ལ་ག་རེ་ཡོད་རེད་ཟེར་ན། རྒྱལ་གཅེས་པ་ཟེར་མཁན་གྱི་ཨ་ནི་དགོན་པ་ཡིན་ན་འདྲ། ཨ་ནི་ངོ་ལོག་ཟིང་འཁྲུག་ལ་མ་ཞུགས་མཁན་གྱི་ཨ་ནི་བླ་མ་དཔོན་པོ་དགོན་པ་གྲྭ་ཚང་དེ་ཚོ་དེ་ག་འདི་ལ་ཨ་ནི་དམངས་གཙོ་བཅོས་བསྒྱུར་མ་གཏོང་བ་ཅིག་གཏོར་བཤིག་བཏང་ཡོད་མ་རེད། ངོ་ལོག་ཟིང་འཁྲུག་ནང་ལ་ཞུགས་མཁན་ཚང་མ་འདི་རྦད་དེ་རྩ་གཏོར་བཏང་བྱས་ནས་དགོན་པ་ཚང་མ་ཨ་ནི་དམག་སྒར་བཟོ་ཡ་འདྲ་བོ་དང་། ཨ་ནི་རྒྱ་ནག་གཞུང་གི་ད་དེ་ས་གནས་སོ་སོ་གི་ལས་ཁུངས་ཟིན་ཡ་དང་། ཨ་ནི་གྲལ་རིམ་དབྱེ་བྱས་ནས་མངའ་བདག་དང་སྐུ་ཚབ་དང་། ཨ་ནི་ད་ངོ་ལོག་པ་ལོག་སྤྱོད་པ་དང་དེ་ཚོ་རིགས་གཅིག་ལ་ཡ་ལ་ཨ་ནི་དམངས་གཙོ་བཅོས་བསྒྱུར་བཏང་བྱས་ནས་གི་ས་ཞིང་ཁེ་དབང་རྒྱུ་ནོར་ཡོངས་རྫོགས་གཞུང་བཞེས་བཏང་བྱས་ནས་གི་ད་རིག་གནས་གསར་བརྗེ་སྐབས་ལ་ཆད་མེད་པ་འདྲ་ཅིག་གི་བྱུང་བ་རེད། ཡིན་ན་ལ་ མི་དམངས་མང་ཚོགས་ལ་ཡ་ད་ག་ས་ཅིག་གི་བརྡབ་གསིག་ཆེན་པོ་བཏང་ཡོད་མ་རེད། རིག་གནས་གསར་བརྗེའི་སྐབས་ནང་བཞིན་བརྡབ་གསིག་ཆེན་པོ་བཏང་ཡོད་མ་རེད། ལགས་སོ། དེ་འདྲ་ད་བླ་མ་སྐྱབས་ལགས། ད་ལྟ་ཅིག་ཁམས་ཕྱོགས་པ་བཅོ་བ་ནང་བཞིན་གྱི་ཅིག་ཨ་མདོ་ཕྱོགས་པ་ཡིན་ན་ར་ཅིག་རིག་གནས་གསར་བརྗེ་ཟེར་66ལངས་པ་ཡིན་ན་རིག་གནས་གསར་བརྗེ་གི་དུས་ཚོད་དེ་དངོས་གནས་ཧ་ལམ་བྱུང་ཡོད་རེད་ཟེར་སྐད་ཆ་མང་པོ་གོ་མྱོང་། ཁྱེད་རང་གི་ཆ་བཞག་པ་ཡིན་ན་ཅིག་རིག་གནས་གསར་བརྗེ་དེ་ག་དུས་ནས་ཁྱེད་རང་གི་ད་སྐྱེས་ཡུལ་ཕ་ཡུལ་རེབ་གོང་ཕྱོགས་ནས་ཡིན་ན་ག་འདྲ་བྱས་ནས་འགོ་བཙུགས་སོང་། དེ་ནས་ཅིག་རིག་གནས་གསར་བརྗེ་ཡོང་དུས་ཅིག་ཧ་ལམ་ཅིག་ད་ཅིག་གཏོར་བཤིག་མ་ཕོག་དེ་འདྲ་ག་ཚོད་ཙམ་ལྷག་ཡོད་རེད། དེ་ནས་ཁྱེད་རང་གི་རིག་གནས་གསར་བརྗེ་ག་ཚོད་ཙམ་དྲན་གི་འདུག་ད། ད་རིག་གནས་གསར་བརྗེ་འགོ་བཙུགས་དུས་ཙམ་པ་ང་ཕལ་ཆེར་ལོ་4རེད། ད་ཞེ་དྲག་དྲན་གི་ཡོད་མ་རེད། ད་གང་ལྟར་ཀྱང་ཅིག་གཞུག་ནས་ལོ་རྒྱུས་དང་གནས་ཚུལ་འདི་ཚོ་ཅིག་བལྟས་ཡོང་དུས་ཙམ་པ། ད་རྒྱ་ནག་ནང་ལ་རིག་གནས་གསར་བརྗེ་ཟེར་ད་ཁ་ཤས་ཀྱིས་ལོ་69གི་ཟླ་བ་4པ་བར་དུ་ངོས་འཛིན་དགོས་རེད། ཁ་ཤས་ཀྱིས་73། ཁ་ཤས་ཀྱིས་76གི་ད་མའོ་ཙེ་ཏུང་མ་ཤི་བར་དུ། ཡང་ན་76གི་ཟླ་བ་10པ་ཚེས་6བར་དུ་མི་བཞི་ཤོག་ཁག་གསུམ་པ་བར་དུ་ངོས་འཛིན་དགོས་རེད། དེ་ཡིན་ན་ད་ང་རང་གི་བསམ་ཚུལ་ལ་རིག་གནས་གསར་བརྗེ་ཟེར་བའི་མིང་དེ་མེད་པ་མ་གཏོགས། ད་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པ་ནས་ད་ལྟ་བར་དུ་ད་བོད་ལ་དཔེ་རིག་གནས་གསར་བརྗེ་ལས་སྡུག་ག་ཅིག་རེད་བསམ་གི་འདུག་ག་ས་ག་བ་ལ། ད་དཔེ་བཞག་པ་ཡིན་ན་63གི་ལོ་མཇུག་ཕྱི་ཟླ་ཕལ་ཆེར་11པ་ཡིན་པ་ཡོད། དེ་བ་ནས་ད་མི་ངན་རིགས་བཞི་ཟེར་ཡ་ལ་སོགས་པ་གི་མིང་དེ་ཕར་བཏགས་བྱས་ནས། ད་ཅིག་དགོན་པ་ཆུང་ཆུང་དང་མིའི་བླ་མ་དཔོན་པོ་ཡིན་ན་འདྲ། ད་མིའི་རྩེ་གྲ་ཚང་མ་ནི་འཛིན་བཟུང་བྱས་བཙོན་ཁང་ནང་བཅུག་ཡ། ད་དེ་བ་ནས་འགོ་བཙུགས་ཏེ་ད་ལྟ་བར་དུ་ད། རིག་གནས་གསར་བརྗེ་བཞེངས་ལངས་བསྡད་ཡོད་མ་གཏོགས་ཅིག་གི་དངོས་གནས་དྲང་གནས་རྒྱ་ནག་ལ་ལོ་ཁ་ཤས་ནང་མཇུག་སྒྲིལ་ནས་བོད་ལ་ངས་རྩ་བ་ཉིད་ནས་ད་རིག་གནས་གསར་བརྗེ་ལས་སྡུག་གི་ལས་འགུལ་ཅིག་ད་ལྟ་བར་དུ་མཚམས་བཞག་ཡོད་མ་རེད་བསམ་གི་འདུག་ལགས་སོ། དེ་ནས་སྐུ་ཞབས་ཚེ་རིང་སྟོབས་རྒྱས་ལགས། ད་ཁྱེད་རང་ལོ་20ཐམ་པ་བཙོན་ཁང་བསྡད་པ་ཡིན་ན་80ཐམ་པ་ལྷོད་པ་ཡིན་ན་ཧ་ལམ་ཁྱེད་རང་60ཐམ་པ་ནས་བཙོན་ཁང་ཕྱིན་པ་རེད། ཡིན་ན་རིག་གནས་གསར་བརྗེ་བཙོན་ཁང་སླེབས་ཡོད་རེད་ད། གཏོར་བཤིག་ག་ཚོད་བཏང་གི་ཡོད་མེད་དེ་ཁྱེད་རང་དངོས་སུ་བཙོན་ཁང་ནང་ནས་ཧ་ལམ་གཏོར་བཤིག་བཏང་གི་མེད་ཙང་ཁྱེད་རང་མཐོང་ཡོད་ཀྱི་མ་རེད་བསམ་གི་འདུག་ད་ཁྱེད་རང་བཙོན་ཁང་ནས་གློད་གྲོལ་བཏང་ཡོང་བའི་རྗེས་ལ་ཅིག་དངོས་གནས་ད་ཁྱེད་རང་ཚོ་ཕ་ཡུལ་ཡིན་ན་རེད། ཁྱེད་རང་ག་བ་ཡོད་ས་གནས་ག་བ་ཡོད་ན་དེ་གཏོར་བཤིག་ཕོག་པ་དེ་ཚོ་དངོས་སུ་ཅིག་མཐོང་ཡོང་དུས་ཁྱེད་རང་དངོས་གནས་བསམ་ཡུལ་ལས་འདས་པའི་ཁྱེད་རང་ག་རེ་ག་རེ་མཐོང་སོང་། ད་རིག་གནས་གསར་བརྗེའི་སྐབས་སུ་དེ་ལ་རྙིང་པ་བཞིར་གཏོགས་དགོས་ཟེར་གི་ཡོད་རེད་བ། བསམ་བློ་རྙིང་པ། གོམས་གཤིས་རྙིང་པ། རིག་གཞུང་རྙིང་པ། འོ་དེ་དེ་དང་མཚུངས་པའི་ཅིག་གི་ཅ་ལག་རྙིང་པ། དཔེ་རེ་ཆ་བཞག་ན། ཨེ་ནི་ང་ཚོ་ཕ་ཡུལ་དུ་ཚོ་ཁང་པ་ར་བ་སྐྲ་བཞར་གི་རེད། བུ་ཡིན་ན་འདྲ་སྐྲ་ཤུབས་རྒྱག་གི་རེད། བུ་མོ་ཡིན་ན་འདྲ། འོ་དེ་ལ་ཡ་ལ་དར་འཕེན་བཏགས་བྱས་སྐྲ་རིང་པོ་བཞར་གི་རེད། ད་ཁྱོ་ག་སྐྱེ་དམན་ཟེར་ཡ་མེད་པ་ཚང་མ་དུ་རྦད་དེ་སྐྲ་གཏུབ་བྱས་ནས་གི་ཨུ་རི་བཟོས་བཞག་འདུག་ཨེ་ནི་རྒྱན་ཆ་འདྲ་བོ་གི་རྙིང་པ་རིགས་སུ་ཆད་པ་ཚང་མ་དེ་ད་མིག་གི་རིག་ཡས་ཅིག་ཡོད་པའི་ཕྱིན་ཆད་དེ་ལ་ཚང་མ་གཞུང་བཞེས་བཏང་བཞག་འདུག་སྦས་སྐུང་བྱེད་ཐུབ་པ་དེ་སྦས་སྐུང་བྱས་པ་རེད་མི་ཟེར་གི་མིག་གི་རིག་པ་ཚང་མ་བསྡུས་བཞག་འདུག་ཨེ་ནི་དགོན་པ་ཁག་གི་ནང་ལོགས་དེ་ལ་ལྷ་སྐུ་རྟེན་གསུམ་ཚང་མ་ད་དགོན་པ་དང་ད་དེ་ཚོ་ཕུད་པའི་གི་ད་རུང་དེ། ཁྱིམ་ཚང་སྒེར་སོ་སོ་ནང་ལ་ཡོད་བསྡད་པའི་གི་ལྷ་སྐུ་རྟེན་གསུམ་ཚང་མ་ད་ཅིག་གྲོང་པ་ཡག་པ་དང་ལུང་པ་ཡག་པ། ཨ་ནི་ཏོག་ཙམ་ཅིག་མི་དེ་ཚོ་ཏོག་ཙམ་བསམ་པ་ཡག་པ་ཡོད་མཁན་དེ་ཚོ་དེ་ག་གི་ཅིག་ལ་ཆོས་འདོན་འདྲ་པོ་བྱས་མི་འདུག་མི་ཟེར། ད་སྡུག་པ་དེ་འདྲ་དགའ་མ་དགའ་ཡོད་མཁན་ཚང་མ་འདི་གི་ད་ཁོ་ཚོ་ལ་གཅིག་ཡོད་རེད། གཉིས་ཡོད་རེད། གསུམ་ཡོད་རེད་ཟེར་དུས་དེ་ལ་དམར་སྲུང་དམག་ཟེར་མཁན་དེ། དམར་སྲུང་དམག་ཟེར་མི་དེ་བཙུགས་སོང་བ། དམར་སྲུང་དམག་དེ་ཚོ་གི་ཡོང་བྱས་ནས་གི་ཨ་ནི་འཕྲོག་བྱས་བསྡུ་ལེན་བྱས། ཨ་ནི་གལ་སྲིད་རང་མོས་ཀྱི་ཐོག་ལ་རྩིས་མ་སྤྲད་པ་ཡིན་ན་སྦས་སྐུང་བྱས་བཞག་ཡོད་ན། ཨ་ནི་སྦས་སྐུང་བྱེད་མཁན་མི་དེ་ཚོ་ཟིན་བྱས་ནས་འཇུ་བཟུང་སྤྲད། འཐབ་རྩོད་རྒྱག་བཙོན་ཁང་ནང་ལ་བཅུག་ཡོང་གི་འདུག་ང་ཚོ་གི་བཙོན་ཁང་ནང་ལ་རིམ་པ་རིམ་པ་བྱས་ནས་མི་གསར་པ་མང་པོ་བཙོན་ཁང་ནང་ལ་ཁྲིད་བཅུག་ཁོ་ཚོ་གི་བརྒྱུད་ནས་བྱས་ནས་གི་ཨ་ནི་སྤྱི་ཚོགས་ཐོག་ལ་འོ་ད་བརྡབ་གསིག་འདྲ་པོ་ག་རེ་ག་རེ་ཡོང་གི་ཡོད་མེད། ག་འདྲ་བྱེད་ཀྱི་ཡོད་མེད་ཆ་ཚང་། ད་ཧ་ལམ་རིག་གནས་གསར་བརྗེའི་སྐབས་སུ་འདི་ལ་གཅིག་ཉི་མ་རེ་རེ་ལ་བཙོན་པ་གསར་པ་གཉིས་ནས་གསུམ་བར་དུ་ལ་ཁོ་རང་ཁྲིམས་ཁང་སོ་སོ་ལ་ཡང་སླེབས་བསྡད་པ་དེ་འདྲ་ཅིག་དང་། རྫོང་ཁག་སོ་སོ་ལ་ཡང་ཨ་ནི་ཅིག་ཆབ་མདོ་དཔེར་ན་ཆབ་མདོ་ཀྲོན་ཆུ་ཁོངས་གཏོགས་ལ་འདི་ཆ་བཞག་ན་གཞན་ཁག་སོ་སོ་ལ་ཡང་ཉུང་ཤས་ལ་ཡང་བཙོན་པ་100ནས་རྦད་དེ་1000བར་དུ་ལ་ཡང་ཨ་ནི་བཅུག་ཡོང་གི་འདུག་བ། བླ་མ་གྲྭ་པ་ཡིན་ཟེར་ཡ་མེད་པ། ཨ་ནི་མི་ཚང་དཀྱུས་མ་ཡིན་ཟེར་ཡ་མེད་པ། སྔ་མ་ནང་བཞིན་ས་བདག་མངའ་བདག་གྲལ་རིམ་བདག་པོ་ཟེར་ཡ་མེད་པ་བྱས་བྱས་ནས་ཚང་མ་དེ་རྒྱུག་པ་ལས་རྡུང་བྱས་ནས། ད་བོད་པ་ཡིན་པའི་ཕྱིན་ཆད་འདི་ལ་སྐེ་ལ་མཁྲིས་མ་ཅིག་བཏགས་གི་རེད། མཁྲིས་མ་དེ་ཡང་བཏགས་ཆོག་གི་མི་འདུག་འཐབ་རྩོད་རྒྱག་བཞག་གི་འདུག་བཙོན་ཁང་ནང་བླུགས་ཡོང་གི་འདུག་ཨ་ནི་ཁ་འགུལ་བ་ཡིན་ན་དེ་རྨོངས་དད་བྱེད་གི་ཡོད་རེད་ཟེར་ནས་གི་དེ་ཡང་རྡུང་བཞག་གི་ཡོད་རེད། དེ་འདྲ་བྱས་ནས་རྦད་དེ་དེ་དུས་ལ་ཡ་གཅིག་གྲལ་རིམ་འདི་དང་འདི་ཟེར་ཡ་མེད་པ་རྒྱ་ལ་ཡ་ལ་རྒྱུག་པ་ལས་རྡུང་བྱས་ནས་གང་ལྟར་བོད་པའི་མི་ལ་ད་ལྷན་སྐྱེས་ཀྱི་བསམ་པ་དེ་ག་རེ་ཡོད་རེད་ཟེར་ན། ཆོས་རེད། ཆོས་ལ་དད་པ་བྱེད་ཡ་དེ་དང་མ་ཎི་བགྲང་ཡ་དེ་རེད། འོ་ད་མ་ཎི་བགྲང་ཡ་ཡིན་སྟབས་ནི་ཚང་མ་དེ་ལ་སྤྱི་ཚོགས་ཐོག་ལ་རྦད་དེ་རང་དབང་རྦད་དེ་འཕྲོག་བྱས་ནས་ཀྱི་སྡུག་པོ་ཞེ་པོ་ཅིག་བཏང་ཤག་ཨ་ནི་དེ་ཚོ་སྡུག་པོ་བཏང་བསྡད་དུས་དེ་ལ། ཨ་ནི་དེ་ཚོ་རྙིང་པ་ཞིག་ཏུ་རྩ་མེད་བཏང་དགོས་ཀྱི་རེད་ཟེར་ནས་ཀྱི་ཨ་ནི་རིག་གནས་གསར་བརྗེ་གི་ཚོགས་ཆུང་རྫོང་ཁག་སོ་སོ་ལ་བཙུགས་ཡོད་རེད། རྫོང་ཁག་སོ་སོ་ནང་གི་ཨ་ནི་དམར་སྲུང་དམག་མི་ཟེར་མཁན་དེ་ཨ་ནི་ལོ་ཆུང་བ་དེ་འདྲ་ཨ་ནི་བཅག་དགོས་རེད། གཏོར་དགོས་རེད། བསད་དགོས་རེད། གཏུབ་དགོས་རེད་ཟེར་མཁན་དེ་འདྲ་རྐྱང་རྐྱང་། སློབ་སྦྱོང་མེད་མཁན། སློབ་སྦྱོང་ཡོད་མཁན་ཡིན་ན་ཁོ་ཤེས་ཡོན་ཅན་གྱི་ཁོངས་ལ་འགྲོ་བ་བྱས་ནས་ཡང་ཁོ་ཚོ་འཐབ་རྩོད་ཟེར་མཁན་དང་ཤུགས་ཞྭ་མོ་གོན་མཁན་རེད་འདུག་བ། སློབ་སྦྱོང་མེད་མཁན་དེ་ཚོ་དེ་འདྲ་རྦད་དེ་ཁྲམ་པ་དེ་ཚོ་ཡང་རྐྱང་རྐྱང་ཡང་ཉར་བྱས་ནས་ཀྱི་ཨ་ནི། དེ་ཚོ་གི་རྦད་དེ་རྒྱུས་ཡོད་འདྲ་པོ་བྱས་ནས་ག་བ་བཅག་དཀྲུག་བྱེད་དགོས་དགོས་ན། ག་བ་ལ་འཐབ་རྩོད་རྒྱག་དགོས་དགོས་ན། འཕྲོག་བཅོམ་བྱེད་དགོས་དགོས་ན། ཚང་མ་དེ་མང་ཆེ་བ་ནི་ཨ་ནི་བོད་པ་ནང་ནས་བོད་རིགས་ནང་ཁུལ་ནས་བེད་སྤྱོད་བཏང་བྱས་ནས་བཀའ་དེ་ཁོ་རང་ཚོ་གི་བཏང་ལག་པ་བཅག་ཡ་དེ་བོད་པ་ལ་བཅག་བཅུག་ནས་ནང་ཁུལ་ལ་འགལ་ཟླ་ཆེན་པོ་བཟོ་བྱས་ནས་ཀྱི་རྙོག་དྲ་ཆེན་པོ་བྱུང་ཤག་དེ་མ་ཟད་པ་ ལགས་སོ། ད་དེ་ནས་དེ་ང་ཚོ་ད་ལྟ་རིམ་པས་ཡོང་གི་ད་ཡིན་ན་ར་ཁྱེད་རང་བཙོན་ཁང་རིག་གནས་གསར་བརྗེ་གོང་བ་ཁྱེད་རང་བཙོན་ཁང་མ་ཕྱིན་གོང་དང་དེ་ནས་ཁྱེད་རང་ད་ལོ་20ཐམ་པ་བཙོན་ཁང་བསྡད་ནས་ཚུར་ལོག་ཡོང་དུས་བཙོན་གྲོལ་ཐོབ་ཡོང་དུས་ཁྱེད་རང་གི་ཁྱིམ་ཚང་རང་ང་ཅིག་ད་གྱོང་རག་མ་སོང་ན་རེད། ད་གཏོར་བཤིག་ཡིན་ན་རེད། ག་ཚོད་ཕོག་ཤག་ད། ད་ངའི་ཁྱིམ་ཚང་ལ་གནའ་སྔ་མོ་ནས་ང་བཙོན་ཁང་མ་ཚུད་སྐབས་ཀྱི་ནས་གཏོར་བཤིག་ཕོག་ཚར་རེད། ག་གེ་ཡོད་མ་རེད། ཚང་མ་བསྡུ་ཚར་རེད། ཡང་བསྐྱར་རིག་གནས་གསར་བརྗེ་སྐབས་སུ་དེ་ལ་ཕོག་ཡ་བསྡུ་ཡ་ག་གེ་ཡོད་མ་རེད། ཚང་མ་གཙང་རྐྱང་གཞུང་བཞེས་བཏང་ནས་དམངས་གཙོ་བཅོས་བསྒྱུར་བཏང་ཚར། ཚང་མ་བགོ་བཤའ་རྒྱག་རྒྱུ་ནོར་བགོ་བཤའ་རྒྱག་ས་ཁང་བགོ་བཤའ་རྒྱག་དེ་འདྲ་བ་རྗེས་ཀྱི་ཅིག་དངོས་པོ་ག་རེ་ཡིན་ན་ཚང་མ་འཕྲོག་ཚར་རེད། ད་ག་གེ་ཅིག་མེད་ཆོག་བཟོས་བཞག་འདུག་ལགས་སོ། ད་དབང་ཕྱུག་ལགས་ད་ལྟ་ཅིག་བླ་མ་སྐྱབས་ཀྱི་བཀའ་མོལ་གསུང་སྟངས་དང་ཕུར་པ་དཔོན་གྱི་བཀའ་མོལ་གསུང་སྟངས་བལྟས་ན་ཅིག་རྒྱ་ནག་དང་བོད་ཀྱི་ས་གནས་ཁག་རིག་གནས་གསར་བརྗེ་གི་གཏོར་བཤིག་ཕོག་སྟངས་དང་སྤེལ་སྟངས་དེ་ཏོག་ཙམ་མ་འདྲ་སོ་ར་ང་དེ་འདྲ་ཅིག་ཚོར་བ་ར་ཅིག་སླེབས་སོང་། ཁྱེད་རང་དེ་འདྲ་ཅིག་རྒྱ་ནག་རིག་གནས་གསར་བརྗེ་སྤེལ་སྟངས་ར་བོད་ཀྱི་ས་ཆ་རིག་གནས་གསར་བརྗེ་སྤེལ་སྟངས་དེ་ཁྱད་པར་འདྲ་ཅིག་མཐོང་གི་འདུག་གས། ད་དེ་ཁྱད་པར་ཅིག་ད་ཆེན་པོ་ཡོད་རེད་བསམ་གྱི་འདུག་ཁྱད་པར་ཆེན་པོ་དེ་དང་པོ་ཁོ་རང་ནས་ལས་ཅིག་ཁོའི་ངོ་བོ་དེ་ཞེ་དྲག་མ་འདྲ་རེད། ད་རྒྱ་ནག་ལ་ཡ་མི་ཁོ་ཚོ་ཅིག་གི་དམར་སྲུང་དམག་ཡིན་ནའི་རེད། འགོ་ཁྲིད་ཡིན་ནའི་རེད། ཅིག་སྡུག་ཅག་ཅིག་ག་རེ་བཤད་ཀྱི་ཡོད་ནའི་མེད་ནའི་གང་ལྟར་ཁོ་རང་ཚོ་རྒྱ་མི་རིགས་རིག་གཞུང་རེད། རིག་གནས་གསར་བརྗེ་སྒང་ལ་ཡ་སྔ་མོ་མེད་པའི་འདི་ཚིག་སྦྱོར་འདི་མང་པོ་ཞིག་གསར་པ་བཟོས་བྱས་བཤད་ཅིག་གི་བསམ་བློ་གསར་པ་འདི་མང་པོ་ཞིག་བཏོན་པ་རེད། དེ་ལས་ཡིན་ནའི་ལས་ཡག་པོ་ཅིག་བལྟས་པ་ཡིན་ན། ཅིག་གི་ཁོ་ཚིག་གྲུབ་ནས་བྱས་ཐ་སྙད་ནས་བྱས་ཁོ་ཚོའི་བསམ་བློ་དེ་ཚོ་གང་ག་ལོ་ཁོའི་མི་སྒེར་ཅིག་གི་རྩ་བ་ཚུགས་ས་དེ་ནི་རྒྱ་མིའི་རིག་གཞུང་དང་རྒྱ་མིའི་ལོ་རྒྱུས་དང་དེ་འདྲས་བྱས་བྱས་ཚུར་འགྱོ་འདི་རེད། མའོ་ཅིག་བྱེད་སྟངས་དེ་ཚོ་མང་པོ་ཅིག་ངོ་ནས་བྱས་ན་ད་མའོ་ཕལ་ཆེར་སྔ་མོའི་རྒྱ་མིའི་འདི་གནའ་རབས་ཀྱི་འདི་ལོ་རྒྱུས་དང་འདིར་བལྟས་བྱས་དེ་ཚོ་ནས་བསླབ་བྱ་ལེན་བྱས་གང་ལྟར་བྱས་བཞག་རྒྱུ་ནི་ཡིན་གྱི་རེད། ད་འདི་དང་མ་འདྲ་ག་རེ་ཟེར་ན་བོད་ནང་ལོགས་ལ་ཡ་དཔེར་ཆ་བཞག་ན་ཅིག་ལྷ་ས་དོ་པ་དབུས་གཙང་ངོས་ཕྱོགས་དང་བྱས་པ་ཡིན་ན་59ཟེར་དུས་59ནས་66ཟེར་ཙམ་པ་ད་ལོ་དཔེ་དྲུག་ལས་ཕྱིན་ཡོད་མ་རེད། 59བར་དུ་གང་ལྟར་སྤྱིར་བཏང་བྱས་ན་བོད་པའི་སྔ་མོའི་ད་སྲོལ་རྒྱུན་ནང་བཞིན་བྱས་རྒྱ་མི་སླེབས་ཚར་ནས་བསྡད་བྱུང་བ་རེད། བྱས་ཙང་དང་པོ་དེ་ཡིན་ན་བོད་པ་ཚོའི་ངོས་ནས་བཤད་པ་ཡིན་ན་ཞེ་པོ་ཅིག་ཧང་སང་ཡ་དེ་རྒྱ་མི་དང་མ་འདྲ་གི་ཧང་ཆེན་པོ་སང་ཡ་དེ་ག་རེ་ཟེར་ན་ཁོ་རིག་གཞུང་གི་ཁོ་གོ་བརྡ་དེ་མ་འཕྲོད་པ་བྱས་བྱས། ངས་དཔེ་ཞིག་བརྗོད་དགོས། ང་དེ་དུས་དེ་གསལ་པོ་དྲན་གྱི་འདུག་ངས་ད་ལྷ་སའི་ཆབ་སྲིད་གྲོས་ཚོགས་ནང་ལོགས་ལ་ཡ། ག་ས་ངའི་པཱ་ལགས་ཡོད་བྱས་ཙང་མི་དེ་ཚོ་རྒྱུས་ཞེ་དྲག་ཡོད། ཁོང་ཚོ་རིག་གནས་གསར་བརྗེ་ད་ཟླ་བ་ལྔ་པའི་ཟླ་དཀྱིལ་ཐོག་པ་ལ་ཡ། མའོ་གིས་ད་དེ་རིག་གནས་གསར་བརྗེ་བསླངས་ཚར་ཐོག་སླེབས་ཉེན་ལས་ཆབ་སྲིད་གྲོས་ཚོགས་ནང་གྲོས་བསྡུར་ཞེ་པོ་བྱས་པ་ད་དང་པོ་དེ་ལྷ་འདྲེ་དོན་རྐྱེན་ཟེར་བྱས་བྱས། ཨ་ནི་ཁོང་ཚོ་གྲོས་བསྡུར་བྱས་བྱས་ལྷ་འདྲེ་དོན་རྐྱེན་ཟེར་ག་རེ་ཟེར་བྱས་བྱས་ཞེ་པོ་ཅིག་སྐད་ཆ་བྱས་གྲོས་བསྡུར་བྱས། བྱས་ཙང་མི་གཅིག་གིས་འདི་ལབ་པ་རེད། གྲོས་བསྡུར་བྱས་བྱས་བྱས་ཨ་ནི་ལྷ་འདྲེ་དོན་རྐྱེན་ཡིན་ཧ་མ་གོ་བ་བྱས། དེ་ནས་བདུན་ཕྲག་གཅིག་གཉིས་ཕྱིན་བྱས། དམར་སྲུང་དམག་ངའི་ནང་ཅིག་ཡོང་བྱས་སྒོའི་ཁ་འདི་ཤིང་ཅིག་གཡོགས་བྱས་སྒོ་འགྲམ་དེ་མར་ཅིག་ཁྲིད་ཅིག་བལྟས་པས་ལྷ་འདྲེ་དོན་རྐྱེན་ང་རང་རེད་ཤག་ཟེར་བྱས་བྱས་ཙང་དེ་ནང་བཞིན་གྱི་ད་གཅིག་ཅིག་ད་ལྟ་དེ་དུས་རྒྱལ་མོ་ལགས་ཉར་ཚོད་ལ་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་དངོས་གནས་ད་ཞེ་པོ་ཅིག་ཐབས་སྡུག་གི་རེད་བ། བོད་པ་ཚོས་ད་དེ་ཚོ་རིག་གནས་གསར་བརྗེ་ལ་བསླང་ཡག་གི་རྒྱུ་མཚན་ག་རེ་ཡིན་ད་ཚིག་དེ་ཚོ་གོ་གི་ཡོད་མ་རེད། དཔོན་པོ་དེ་གས་དེ་མིང་དེ་གས་དེ་ཡག་པོ་བྱས་ཉན་ཐུབ་ཀྱི་ཡོད་མ་རེད། ཡིན་ནའི་དེ་དང་དུས་མཚུངས་བྱས་ཡིན་ན་གང་ལྟར་རྒྱ་མི་དེ་གས་དེ་གཅིག་ནས་ད་བཙན་དབང་དང་དེ་མང་པོ་ཞེ་པོ་ཅིག་རེད། ཕྱོགས་གཞན་པ་ཅིག་ནས་ད་བོད་པ་མང་པོ་ཅིག་ལ་ཡང་མགོ་སྐོར་དང་དེ་བཏང་བྱས་ཐ་ན་ཕར་བཞག་ད་གཙུག་ལག་ཁང་ཡང་གང་ལྟར་དེ་ཉིན་ག་དེ་ཕྱིན་བྱས་རྒྱ་མི་ནས་ཡང་མར་བཀོག་བྱས་གང་ལྟར་དེ་བཀོག་ཐུབ་ར། དེ་འདྲ་སོང་ཙང་གཅིག་གིས་ཁོའི་རིག་གནས་གསར་བརྗེ་དང་པོ་སྤེལ་སྟངས་དང་སྐབས་དེའི་བོད་པ་ཚོའི་གོ་བ་ལེན་སྟངས་དང་མཐའ་མ་དེ་ཡིན་ན་དེས་བོད་པ་ཚོ་ལ་ཡང་ཤུགས་རྐྱེན་ཡོང་ཡ་དེ་ངས་བྱས་ན་རྒྱ་ནག་དང་ཁྱད་པར་དེ་ཞེ་དྲག་འདུག་བསམ་གྱི་འདུག་བླ་མ་སྐྱབས་ལགས། ད་ཁྱེད་རང་ཉེ་ཆར་ནིའུ་ཡོག་གི་ཕེབས་བྱས་ཀྱི་རྒྱ་ནག་གི་མཁས་པ་མང་པོ་ཅིག་དང་མཉམ་དུ་རིག་གནས་གསར་བརྗེ་བྱུང་སྟངས་དང་དེའི་ཤུགས་རྐྱེན་དེ་ཚོ་ཚོགས་འདུ་ཚོགས་ཡོད་རེད། ཁྱེད་རང་གིས་བལྟས་ན་ཅིག་རྒྱ་ནག་རིག་གནས་གསར་བརྗེ་སྤེལ་སྟངས་དང་དེའི་རྦད་དེ་ཤུགས་རྐྱེན་དང་དེའི་རྦད་དེ་གཏོར་སྐྱོན་གྱི་གནོད་འཚེ་གི་རང་བཞིན་དང་ནང་བཞིན་བོད་ལ་རྦད་དེ་དེའི་ཤུགས་རྐྱེན་དང་དེའི་རྦད་དེ་ཅིག་དམིགས་ཡུལ་ར་དེ་ཚོ་ཅིག་མ་འདྲ་བའི་ཁྱད་པར་ཁྱེད་རང་ག་རེ་མཐོང་གི་འདུག་རེད། ད་རྩ་བའི་གོང་ནས་རྣམ་པ་གཉིས་གསུངས་པ་ནང་བཞིན་རེད། རྩ་བའི་རིག་གནས་གསར་བརྗེ་ཟེར་དུས་ཙམ་པ་ད་ཅིག་རྒྱ་ནག་གཞུང་གི་མའོ་ཙེ་ཏུང་དང་ལི་ཧྲུའུ་ཅིག་དབང་ཆ་འཐབ་རྩོད་ཀྱི་ད་དུ་བ་ནས་ཡོང་པ་རེད་བ། མི་གཅིག་མར་རྫོགས་ཡག་གི་ཆེད་དུ། ད་རྒྱ་ནག་རྒྱལ་ཡོངས་ཀྱི་མི་དུང་ཕྱུར་1་ལ་དཔེ་ད་གནོད་འཚེ་ཐེབས་ནོ་གི་དེ་འདྲའི་ལས་འགུལ་ཆེན་པོ་ཅིག་སྤེལ་བ་རེད། ད་ཡིན་ན་དེ་དང་མཉམ་དུ་ད་ཅིག་བོད་ལ་ཡང་རིག་གནས་གསར་བརྗེ་ཟེར་ནས་ལས་འགུལ་དེ་ཅིག་ཡོང་བ་རེད་དེ། ད་ཡིན་ན་བཤད་ཞོར་དུ་ཁོ་ག་རེ་བྱས་པ་རེད་ཟེར་ན། ངས་དྲན་པ་ཅིག་ལ་ད། བོད་པ་གི་མི་མང་གི་ནང་ནས་རིག་གནས་གསར་བརྗེ་ཟེར་ཡ་འདྲ་བོ་དང་གུང་ཁྲན་རིང་ལུགས་ཟེར་ཡ་འདྲ་བོ་དང་སྤྱི་ཚོགས་རིང་ལུགས་ཟེར་ཡ་འདྲ་བོ་དེ་ཚོ་ཞེ་དྲག་མགོ་ཚོས་གི་ཡོད་མ་རེད། ད་དཔེ་བཞག་པ་ན་དེ་དུས་ང་ཚོ་ད་ངའི་སྐྱེ་དམན་གི་གྲོང་པ་ཧོར་ཟེར་ས་ལྟ་བ་ན་ཨ་མ་ཅིག་ག་ད་ཁ་སང་དེ་རིང་མོ་རང་མིང་ལ་ཚེ་དབང་སྐྱིད་ལབ་གི་རེད། ད་མོ་རང་ག་རེ་གསུངས་པ་རེད་ཟེར་ན་ད་ཉིན་དཀར་རིག་གནས་གསར་བརྗེ་སྐབས་དེ་ག་ལས་ཀ་ཤུགས་ཆེན་པོ་ཞེ་པོ་བྱས། དགོང་དག་ལྟ་བ་ལ་ཚོགས་འདུ་བཙལ་ནས་ད་སྐད་ཆ་བཤད་དགོས་རེད་བ། ད་སྤྱི་ཚོགས་རིང་ལུགས་འགྲོ་དགོས་རེད་ཟེར་བཤད་བསྡད་ཡོད་རེད། ཨ་ལས་ད་སྤྱི་ཚོགས་རིང་ལུགས་འགྲོ་དགོས་ཀྱི་ཡོད་ན་ང་ལྷམ་གོག་ཅིག་ཡང་གོན་ཡ་མེད་ཟེར་ད་དེ་འདྲས་གསུངས་པ་རེད། ད་སྤྱི་ཚོགས་རིང་ལུགས་ཟེར་དེ་ཁྱོན་ནས་ག་འདྲ་ཡིན་པ་མགོ་ཚོས་ཀྱི་ཡོད་མ་རེད། དེ་ནས་རེབ་གོང་གླིང་རྒྱ་ལྟ་བ་ལ་ཨ་ཅེ་གཞན་པ་ཅིག་གིས་འོ་ད་གུང་ཁྲན་རིང་ལུགས་ཟེར་ས་ཅིག་འགྲོ་དགོས་ཡོད་ས་རེད་དེ། ད་དེ་བ་འགྲོ་དགོས་ན་དུག་ལོག་གསར་བ་ཅིག་གོན་ཡ་མེད་ན་ག་འདྲས་སེ་འགྲོ་དགོས་ཡོད་རེད་ཟེར། ད་དཔེ་རྦད་དེ་མགོ་མ་ཚོས་བྱས་ནས་ད་དཔེ་སྡུག་པོ་ཞེ་དྲག་བཏང་དགོས་རེད། ད་དམིགས་ཡུལ་ག་རེ་ཟེར་ན་ད་ད་ལྟ་རྙིང་བ་བཞི་གཏོར་ཡ་ཟེར་ལ། ད་58་ནས་ལམ་ཕྱོགས་སློབ་གསོ་ནས་འགོ་བཙུགས་ནས་རིག་གནས་གསར་བརྗེ་གི་ད་76་བར་དུ་ད་བོད་ས་ཡོངས་ལ་ད་དགོན་པ་6000་ལྷག་ཟིག་རྩ་མེད་བཟོས་པ་རེད་བ། ད་དེའི་ནང་ནས་ནི་བོད་ཀྱི་སྣོད་དང་བཅུད། རིག་གཞུང་དང་བཅས་པ་ལ་ད་དཔེ་ཧ་ལས་པའི་གཏོར་བཤིག་ཆེན་པོ་ཐེབས་ཡོང་དུས་ཙམ་པ། ད་དངོས་གནས་རྒྱ་ནག་ལ་མི་གྲངས་ཀྱི་ཚོད་ཀྱི་གནོད་འཚེ་ཐེབས་པ་དང་། བོད་ཀྱི་ས་ཁུལ་ལ་མི་གྲངས་དང་བསྡུར་བའི་དཔལ་འབྱོར་གྱི་ལ་ཀའི་གནོད་འཚེ་ཐེབས་པ་དེ་བསྡུར་བ་ཡིན་ན། བོད་ཀྱི་ས་ཆ་ལ་གནོད་འཚེ་ཐེབས་པ་དེ་ཧ་ཅང་གི་ཆེན་པོ་ཡིན་གྱི་རེད་བསམ་གི། རྙིང་པ་གཏོར་ཟེར་དེ་དཔེར་ན་ཆ་བཞག་ངས་དེ་དུས་སྐབས་ད་ག་ནས་དངོས་གནས་ང་ཚོ་ཆུང་ཆུང་སྒང་ཡིན་ནའི་བསམ་བློ་འཁོར་མྱོང་། རྙིང་པ་གཏོར་ཟེར་བྱས། བོད་པའི་མིང་མང་པོ་ཅིག་བརྗེ་པོ་རྒྱབ་བཅུག་རེད། དེ་སྐབས་དེ་ཡ་གཅིག་བརྗེ་བྱས་གཅིག་གི་མའོ་ཅིག་ཅིག་ཅིག་ཟེར་མཁན་དེ་རྙིང་པ་ག་ཚོད་རེད། བརྗེ་པོ་རྒྱབ་བཅུག་རེད། དེ་ད་བོད་པའི་མིང་དེ་རྙིང་པ་རེད་པ། ད་ཡིན་ན་ལས་བོད་པའི་མིང་རྙིང་པ་རེད་ཟེར་བྱས་མེད་པ་བཟོས་བྱས་རྒྱ་མིའི་མིང་ལ་བསྒྱུར་ན། གཅིག་བྱས་རྒྱ་མིའི་མིང་དེ་ཚོ་ད་མའོ་ཅིག་ཅིག་ཟེར་མཁན་ཚོ་ད་རྒྱ་བོད་པ་ལས་རྙིང་ཡོད་སྲིད་ཀྱི་རེད་པ། གཅིག་བྱས། གཉིས་པ་དེ་ཡིན་ན་ད་དཔེར་ན་དགོན་པ་དང་དེ་ཚོ་གཏོར་ཡག་དེ་ཚོ་ཡིན་ན་རྒྱ་ནག་ཁྱོན་ཡོངས་ལ་གཏོར་ཡོད་རེད། དེ་ལས་ཡིན་ན་ལས་གཏོར་ཡག་གི་གཞི་རྒྱ་ཆེ་ལོས་དེ་ཚོ་ཡིན་ན་ངས་བྱས་ན་ཚོད་དཔག་རེ་བྱས་པ་ཡིན་ན་ཕལ་ཆེར་བོད་ནང་བཞིན་དུ་བྱུང་ཨ་ཡོད་བསམ་གྱི་འདུག་གཅིག་དང་པོ་དེ་བྱས། རྒྱ་ནག་ཐོག་པ་ང་ཚོ་གཞུག་གུ་རྒྱ་ནག་ཐོག་འགྲོ་དུས་ཙམ་པ་དགོན་པ་མང་པོ་ལྷག་བསྡད་འདུག་ག་དེ་འདྲ་བོད་ནང་བཞིན་དུ་རྦད་དེ་ཧ་ལམ་ཐེ་ཚད་པ་དེར་གཅིག་གི་79 80་ཐམ་པ་སུ་ལྟ་བ་ལ་ཡ་ད་80་གྲངས་འགོ་སྟོད་དུ་ང་བོད་ས་ཆ་མང་པོ་འགྲོ་མྱོང་། འདུག་ག་འགྲོ་ཙམ་པ་ཤུལ་རེ་མི་ཤི་ཧ་ལམ་ལྷག་མི་འདུག་ག་འདི་འདྲའི་ད་བལྟས་པ་ཡིན་ན་ངས་ཀྱང་རྒྱ་ནག་ལ་ཡ་ཅིག་དགོན་པ་དེ་ཚོ་ནང་ལོགས་ཀྱི་ཅིག་སྐུ་གསུང་ཐུགས་རྟེན་དེ་ཚོ་མར་བཀོག་ཡོད་ནའི་ལས་ནང་ལོགས་ཕྱི་ལོགས་དེ་ཚོ་ད་མང་ཆེ་ཞིག་བསྡད་ཡོད་པའི་བཟོ་འདྲ་ཅིག་བྱས། གཉིས་པ་དེ་ཡིན་ན་ད་རིག་གནས་གསར་བརྗེ་གཏོར་དུས་ང་ཚོ་རྟག་པར་བེད་སྤྱོད་བཏང་ཡ་ཚིག་འདི། སྨྱོན་པ་ནང་བཞིན་རེད་ཟེར་གྱི་ཡོད་རེད་པ། ད་ཡིན་ན་ལས་སྨྱོན་པ་རེད་མི་འདུག་ཨང་། སྐབས་དེ་ཡ། དཔེར་ན་ཆ་བཞག་ན་གཙུག་ལག་ཁང་ཆ་བཞག་ན་གཙུག་ལག་ཁང་དེ་ག་གང་ག་ད་གཏོར་ཡ་ད་ཉི་མ་དང་པོ་དེར་ད་སློབ་གྲྭ་ཡོད་མ་རེད། དེ་ལས་དངོས་གནས་ཅན་སློབ་གྲྭ་གཏོར་ཡོད་མ་རེད། མང་ཆེ་གཞུག་དེ་རྦད་མི་སྒྲིག་འཛུགས་བྱས་བྱས་དེ་ག་གང་ག་གཏོར་བཅུག་པ་རེད། ད་ཡིན་ན་གཙུག་ལག་ཁང་གཏོར་བ་རེད། དེ་ལས་གཙུག་ལག་ཁང་ནང་ལ་དཔེར་ན་ཆ་བཞག་ན་ཇོ་བོ་གི་སྐུ་དེ་ཡིན་ན་གཏོར་ཡོད་མ་རེད། ད་ང་རྗེས་ཐོག་པ་ང་གཙུག་ལག་ཁང་ནང་ང་ཞེ་དྲག་བསྡད་མྱོང་། གཙུག་ལག་ཁང་འོག་དེ་ག་དེ་ནང་ལོགས་ལ་ཇོ་བོ་སྐུ་བསྡད་ཡོད་རེད། ཨ་ནི་ངས་ཕལ་ཆེར་ད་ཕལ་ཆེར་དེ་ངས་གསལ་པོ་ཞུ་ཡ་མི་འདུག་ཡིན་ནའི་མི་ཟེར་ཡ་བྱས་པ་ཡིན་ན་དེ་སྲོང་བཙན་དང་ཨ་ནི་རྒྱ་བཟའ་དང་དེའི་སྐུ་དེ་བཞག་ཡོད་རེད་ཟེར་བ། ད་དེ་ཚོ་གང་ག་ལོ་གཅིག་སྨྱོན་པ་རང་དེ་མེད་པའི་རྟགས་རེད་བ། ད་ག་ཚོད་རེད། ཇོ་བོ་དེ་རྒྱ་བཟའ་ཀོང་ཇོས་ཁྱེར་ཡོང་བ་རེད་ཟེར་བྱས་ད་ཅིག་རྒྱ་ནག་གི་ལོ་རྒྱུས་ཀྱི་དཔང་རྟགས་བསྟན་ཡ་དང་དེ་འདྲས་ཀྱི་ཆེད་དུ་བྱུང་འདུག་པ། བྱས་ཙང་ཁོ་གཅིག་བྱེད་དུས། རྒྱ་མིའི་ངོས་ནས་དམིགས་ཡུལ་ལྡན་པ་དང་སྨྱོན་པ་སྨྱོན་རྐྱང་ད་རེད་མི་འདུག་ད་གང་ལྟར་དེ་གཏོར་ཡ་དེ་ལས་ཁོ་འཆར་གཞི་དང་དགོས་པ་ཆེན་པོ་ཞིག་གཏོང་ང་། རེད་རེད་རེད། ལགས་སོ། དེ་ནས་སྐུ་ཞབས་ཚེ་རིང་སྟོབས་རྒྱས་ལགས། ད་ཅིག་རྣམ་པ་ཚོ་གསུམ་ཆ་གི་རྦད་དེ་གཅིག་གྲགས་རྦད་དེ་ད་རིག་གནས་གསར་བརྗེའི་སྐབས་བ་རྙིང་པ་བཞི་དེ་གཏོར་ར་རེད་ཟེར་དེ་འདྲ་གསུང་གི་འདུག་ད་ལོ་རྒྱུས་ཡིན་ན་རེད། སྤྱི་ཚོགས་ཡིན་ན་ག་བ་ཅིག་ཡིན་ན་ཅིག་ལྟ་བ་རྙིང་པ། བསམ་བློ་རྙིང་པ། གོམས་སྲོལ་རྙིང་པ་མང་པོ་ཅིག་དངོས་གནས་ཡར་རྒྱས་འགོག་རྐྱེན་རྒྱག་ཡ་དེ་འདྲ་ཡོད་རེད། ཅིག་བསམ་བློ་རྙིང་པ་གི་བཅིངས་བསྡད་ན་རྦད་དེ་མདུན་སྐྱོད་བྱེད་མ་ཐུབ་དེ་འདྲ་དཀའ་ངལ་ཁོ་དངོས་གནས་དགེ་མཚན་མེད་པ་དེ་འདྲ་ཡོད་རེད། ད་ཁྱེད་རང་རིག་གནས་གསར་བརྗེ་དངོས་སུ་བརྒྱུད་མྱོང་བའི་མི་གཅིག་གི་ཆ་ནས་བོད་ཀྱི་ད་ཅིག་རྙིང་པ་བཞི་དེ་གཏོར་རེད། བོད་མི་མང་ཅིག་བཅིངས་འགྲོལ་ར་མ་སོང་ན་ག་ཚོད་ཙམ་ཅིག་ཐོབ་སོང་། དེ་ནས་བོད་མི་རིགས་འདི་ཡར་རྒྱས་འགྲོ་ཡ་དེ་ལ་རིག་གནས་རྙིང་པ་བཞི་དེ་གཏོར་ནས་ཕན་ཐོགས་ག་འདྲ་ར་ཅིག་བྱུང་སོང་བསམ་གི། ཁྱེད་རང་སྒེར་གྱི་ཉམས་མྱོང་གི་ངོས་ནས་བལྟས་ན། ལགས་རེད། ད་རྙིང་པ་བཞི་གཏོར་དགོས་ཟེར་གི་ཡོད་རེད། རྙིང་པ་བཞི་གཏོར་ནས་འོ་ད་ཕན་ཐོགས་འདྲ་པོ་དེ་བོད་མི་རིགས་ལ་ཡ་ཕན་ཡ་ཅི་ཐོགས་ག་ཡེ་མེད་པ་རེད། ཡིན་ན་ཡང་ད་རྙིང་པ་བཞི་གཏོར་ཡ་དེ་བོད་མི་མང་བྱིངས་ཀྱི་ བསམ་བློ་འཁོར་ཕྱོགས་ཐོག་ལ་ཞུས་པ་ཡིན་ན། འདོད་པ་རྩ་བ་ནས་མེད་པ་ཅིག་ལ་བཙན་དབང་གི་ཐོག་ནས་ཨ་ནི་རྙིང་པ་བཞི་གཏོར་བཅུག་པ་རེད། བཙན་ཐབས་ཀྱི་ཐོག་ནས། བཙན་ཐབས་ཀྱི་ཐོག་ནས་ཨ་ནི་གཏོར་ཙང་ཨ་ནི་འདོད་པ་ཡོད་ན་ཡང་གཏོར། འདོད་པ་མེད་ན་ཡང་གཏོར། ཚང་མ་གཏོར་ཙང་། སྤྱིར་བཏང་བཤད་པ་ཡིན་ན་ཨ་ནི་བོད་མི་གི་སེམས་ལ་ཡ་ལ་ཕོག་ཐུག་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད་བསམ་གྱི་འདུག་བོད་མི་མང་ལ་ཕན་ཐོགས་ཡ་བྱུང་ཡོད་མ་རེད། ཡིན་ན་ལ་བོད་མི་གི་སེམས་ལ་ཡ་ལ་ན་ཚ་ཆེན་པོ་ཅིག་བཟོས་པ་རེད། དེ་ག་འདྲ་རེད་ཟེར་ན། 59ལོ་ལ་ཡ་ལ་ཨ་ནི་བོད་མི་རིགས་བཅིངས་འགྲོལ་བཏང་མཁན་ཡིན། མངའ་བདག་ཆེན་པོ་གསུམ་མགོ་རྟིང་སློག་གི་ཡིན་ཟེར་ནས་གི་ཨ་ནི་མངའ་བདག་ཆེན་པོ་གསུམ་གི་རྒྱུ་ནོར་རེད། ཟ་ཁང་རེད། ཚང་མ་མི་མང་དཀྱུས་མ་ཚོ་ལ་བགོ་བཤའ་བརྒྱབ་བྱས་ནས་གི་ཨ་ནི་ཧ་ལམ་མ་སོང་ན་ད་གུང་ཁྲན་ཏང་མེད་ན་ཨ་ནི་བོད་མི་མང་ལ་བདེ་སྐྱིད་ཡོད་མ་རེད་ཟེར་ཡ་ཅིག་གི་མི་མང་གི་བློ་ཡུལ་ལ་ཧ་ལམ་ཅིག་ཕལ་ཆེར་ཕལ་ཆེར་ཅིག་50%ཐམ་པ་ལས་བསམ་བློ་ལ་དེ་བྱུང་བ་རེད་ཟེར་ན་ཆོག་མཁན་འདྲ་པོ་ཅིག་ཆགས་བསྡད་ཡོད་རེད། རིག་གནས་གསར་བརྗེའི་སྐབས་སུ་འདི་ལ་གང་ལྟར་མ་འདི་རྒྱུག་པ་ལས་རྡུང་བྱས་བྱས་ནས་གི་གང་ལྟར་ད་གང་ལྟར་བསམ་བློ་ནི་ཆབ་སྲིད་པ་དང་ཨ་ནི་དངོས་པོ་གི་རྒྱུ་དངོས་ཡིན་ན་འདྲ། རིག་གཞུང་གི་ཡིན་ན་འདྲ། འོ་ད་ལྷ་སྐུ་རྟེན་གསུམ་ཡིན་ན་འདྲ། ཚང་མ་དཔེ་དེ་ཨ་ནི་མི་ཚང་ཡག་ཉེས་དང་གྲལ་རིམ་མཐོ་ལོས་དང་ཨ་ནི་སྐྱ་སེར་མེད་པ་ཚང་མ་འདི་ལ་རྒྱུག་པ་ལས་རྡུང་ཅིག་བཏང་དུས་འདི་ལ་དཔེ་འདྲ་པོ་ཆ་བཞག་ན་སྐབས་དེ་ལ་ཨ་ནི་ང་ཚོ་དེ་ཁ་དེ་ལོག་སྤྱོད་པ་དང་མངའ་བདག་གྲལ་རིམ་བརྩི་མཁན་དེ་ཚོ་ལ་ཡང་ལྷ་མོ་འཕྲོག་འོང་ཡ་དང་རྡུང་འོང་ཡ་ཅི་ཡང་མེད་པ་རེད། རང་རང་སོའི་ས་རེད། མི་མང་དེ་ཐོབ་ཡོད་མཁན་ཚང་མ་གི་དེ་རྙིང་པ་མི་གི་རིགས་སེ་ཚང་མ་དེ་ཨ་ནི་འཕྲོག་བཅོམ་བྱས་བྱས་ནས་གི་མེ་ལ་སྲེག་ས་མེ་ལ་སྲེག་ཆུ་ལ་གཡུག་ས་ཆུ་ལ་གཡུག་ཀྱག་ཀྱོག་བྱེད་ས་ཀྱག་ཀྱོག་བྱེད། འོ་འདུག་སེ་བྱས་ནས་གཙང་མ་གཙང་རྐྱང་བྱས་ནས་གཞུང་བཞེས་གནང་བ་རེད། དེ་གི་མཇུག་འབྲས་ལ་ཡ་ད་རྡོག་རྡོག་བྱས་ནས་ཞུས་པ་ཡིན་ན་བོད་མི་མང་ལ་ག་རེ་བྱུང་བ་རེད་ཟེར་ན་བྱུང་ཡ་དེ་གང་ལྟར་མི་འདྲ། ཨ་ནི་གུང་ཁྲན་ཏང་གི་མི་མང་གི་སྐྱབས་མགོན་ཡིན། མགོན་སྐྱབས་ཡིན། གུང་ཁྲན་ཏང་མེད་ན་བོད་མི་མང་ལ་ཡར་ལངས་ཀྱི་བཅིངས་འགྲོལ་ཐོབ་གི་མ་རེད་ཟེར་ཡ་དེ་དེ་སྙིང་པོ་ནས་ཡང་བསམ་བློ་ལོག་པ་འཁོར་ཡ་ཅིག་དང་། སོ་སོའི་མི་རིགས་དང་སོ་སོའི་གོམས་གཤིས། སོ་སོའི་ལོ་རྒྱུས། སོ་སོའི་གི་ཨ་ནི་ཆོས་དང་རིག་གཞུང་དེ་ད་རྩ་བརླག་བཏང་དུས་འདི་ལ་བོད་མི་མང་གི་སྙིང་ཁམས་ལ་ཡ་ཧ་ལས་པའི་གི་ཕོག་ཐུག་ཆེན་པོ་ཅིག་བཏང་སོང་བསམ་ཡ་དེ་འདུག་ལགས། ད་དེ་ནས་ད་ལྟ་གི་དྲི་བ་འདི་ངས་རྣམ་པ་གསུམ་ཆ་ལ་ཡིན། དང་པོ་དེ་ཚེ་རིང་སྟོབས་རྒྱས་ལགས་ཁྱེད་རང་གིས་གསུང་རོགས་གནང་། ད་1959ལོ་དེ་བོད་མི་མང་གི་ད་ང་ཚོ་དཔེ་དེ་ཕོ་སྐྱེས་ས་ནས་མོ་ལ་ཐུག་པ་ཡིན་ན་ད་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ད་ཤི་གི་ཡིན་ཟེར། 59ལོ་དེ་འདྲ་ད་ག་ར་བོ་ཅིག་ལྷ་ས་ནས་ལངས་བྱས་དེ་འདྲ་བྱས་རེད། 59ནས་66 66གི་རིག་གནས་གསར་བརྗེ་ལངས་དུས་ལོ་བདུན་གྱི་རྗེས་ལ་མཛོ་མགོ་རྐྱང་བྱས་རྒྱུག་ཉེ་ག་བཏང་ཉེ་ར་འཆར་གཞི་བཞག་ཉེ་རྒྱ་ནག་གཞུང་ར་ད་གཏོར་མཁན་འདྲ་མང་དེ་ལས་ཀ་དངོས་སུ་ལག་ལེན་བསྟར་ཉེ་བོད་པ་རེད། ག་འདྲ་བྱས་ནས་ལོ་བདུན་གྱི་ནང་བོད་མི་མང་འདི་འདྲ་ད་བསམ་བློ་འགྱུར་ར་རེད་ཟེར་ན་ག་འདྲ་ར་ཅིག་འདི་ག་འདྲ་ར་ནས་བྱུང་བ་རེད། ཅིག་བོད་མི་མང་གི་སྤུས་ཚད་དེ་ལོ་བདུན་གྱི་ནང་འགྱུར་ལྡོག་འདི་འདྲ་ར་ཅིག་ཕྱིན་པ་དེ་ལ་བལྟས་ན་བོད་མི་རིགས་ཀྱི་སྤུས་ཚད་འདི་ང་ཚོ་དོགས་པ་ཟ་དགོས་ཅིག་མ་རེད། ཁྱེད་རང་དེ་ལྟ་ཚུལ་ག་རེ་འདུག་ད་དེ་རྡོ་རྗེ་ཚེ་བརྟན་ལགས་ཀྱིས་གསུངས་པ་དེ་ངས་ཡག་པོ་ཅིག་རང་གོ་ཐུབ་མ་སོང་། ཡག་པོ་ཅིག་གོ་ཐུབ་མ་སོང་། ཡིན་ན་ལ་ཐོག་མ་དེ་ད་ང་ཚོ་དེ་རྒྱ་མི་བོད་ལ་དང་པོ་ཡོང་དུས་འདི་ལ་ག་རེ་རེད་ཟེར་ན། ཨ་ནི་བོད་འདི་ལ་ཡ་ཞི་བའི་བཅིངས་འགྲོལ་བཏང་ཚར་སོང་ན། བཙན་རྒྱལ་རིང་ལུགས་ཀྱི་དབང་ཤུགས་ཕྱིར་སྤྲོད་བཏང་ཚར་སོང་ན། ཨ་ནི་རྒྱ་ཡུལ་ལ་ལོག་འགྲོ་གི་ཡིན། ག་རེ་བྱེད་ཀྱི་ཡིན་ན་བོད་པ་ཚོ་ཡར་ལངས་བཅིངས་འགྲོལ་ཐོབ་ན་འགྲིག་གི་རེད་ཟེར་བ་དང་འབྲེལ་བའི་ཐོག་ནས། ད་མང་པོ་ཅིག་ཞུ་དུ་མ་དགོས་པའི་ཐོག་ནས་ཞི་བའི་དོན་ཚན་17གཏན་ལ་ཕབ་ཡོད་རེད། ཞི་བའི་དོན་ཚན་17གཞི་བཟུང་གི་ཐོག་ལ་ཨ་ནི་གལ་ཆེ་ཤོས་ཅིག་ལ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་གི་ཨ་ནི་བོད་ཀྱི་སེར་སྐྱ་མི་མང་ཡོངས་རྫོགས་ཀྱི་ཁེ་དབང་ལ་ཡ་གནོད་འཚེ་བཏང་གི་མེད། བསྒྱུར་བཅོས་བཏང་གི་མེད། འཕྲོག་བཅོམ་བྱེད་ཀྱི་མེད། ཆོས་དད་རང་དབང་ཡིན་གསུངས་ནས་དེ་གསུངས་པ་རེད། དེ་སོང་ཙང་ཚང་མ་འདི་གི་དེ་ཡིད་ཆེས་འདྲ་པོ་བྱས་བྱས་སྐབས་དེ་ལ་ཡ་བསྡད་བསྡད་པ་རེད། ད་55 56སླེབས་ཡོང་དུས་འདི་ལ་མདོ་ཁམས་སྨད་ནས་བྱས་ནས་འགོ་བཙུགས་ནས་དམངས་གཙོ་བཅོས་བསྒྱུར་འགོ་བཙུགས་ཡོང་དུས་འདི་ལ་ཨང་དང་པོ་འདི་ལ་ཨ་ནི་ག་རེ་ཟེར་དགོས་ཡ་རེད་ཟེར་ན། བླ་མ་དེ་ཇག་པ་སེར་པོ་རེད། གྲྭ་པ་དེ་རྐུན་མ་དམར་པོ་རེད་ཟེར་གྱི་དེ་ནས་འགོ་བཙུགས་བྱས་ནས་གི་ཨ་ནི་དེ་མདོ་ཁམས་ཤར་གྱི་ངོས་ནས་ཨ་ནི་དགོན་པ་དེ་ཚོ་ལ་བཅོས་བསྒྱུར་འདྲ་པོ་དང་བླ་མ་གྲྭ་པ་དེ་ཚོ་ཟིན་བྱས་བཙོན་ཁང་ནང་བླུགས། དེ་འགོ་བཙུགས་པ་ནས་བྱས་ནས་ཨ་ནི་བོད་མི་གི་སྙིང་ཁམས་ལ་ཡ་ཕོག་ཐུག་ཆེན་པོ་ཅིག་བཏང་བཞག་པ་རེད། དེ་བྱས་ཙང་ཨ་ནི་གང་ལྟར་ཅིག་སྲོག་བློས་བཏང་ནས་སོ་སོ་གི་མི་རིགས། སོ་སོ་གི་ཆོས། སོ་སོའི་རིག་གཞུང་། སོ་སོའི་རྒྱལ་ཁབ་ཅིག་དགོས་ཀྱི་ཡོད་པ་དེ་བོད་མི་ལ་ཚོར་བ་དང་པོ་དེ་དེ་ནས་སྤྲད་པ་རེད། ཚོར་བ་དང་པོ་དེ། ལགས་སོ། ཡིན་ན་ཡང་དེ་གི་རྗེས། ལགས་སོ། ཨ་ནི་དབང་ཕྱུག་ལགས་ཁྱེད་རང་བལྟས་ན་དེ་ག་འདྲ་བྱས་ནས་བྱུང་ཤག་བསམ་གྱི་འདུག་ད་དེ་ཧང་སང་ཡག་ཅིག་དེ་རེད་བ། དེ་འདྲའི་དུས་ཚོད་ཐུང་ཐུང་ཅིག་ནང་ལ་ད་ག་ཕྱོགས་གཅིག་ནས་དངོས་གནས་ཅིག་ཡིད་མ་ཆེས་པ་རེད་ཅིག་རེད། ད་ངས་བྱས་ན་དེ་རྒྱུ་མཚན་དེ་མང་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་དང་པོ་དེ་མང་པོ་ཅིག་ནི་དངོས་གནས་ད་ཅིག་གི་ ང་ཚོ་ཚང་མས་གསུངས་པ་ནང་བཞིན་བྱས་ཅིག་རིག་གནས་གསར་བརྗེ་ཚོགས་པ་དག་བྱུང་ཡོད་མ་རེད། 59ཐོག་ནས་ད་བོད་རང་སྐྱོང་ལྗོངས་ནང་ལོགས་ཡིན་པ་ཡིན་ན་59འི་རྗེས་ལ་ཡ་འཐབ་འཛིང་དང་མང་པོ་བྱས་ཚར་བ་རེད། མི་མང་པོ་ཅིག་ད་སེམས་ནང་ལ་ཡ་འཇིགས་སྣང་དང་འདི་ཞེ་པོ་ཅིག་ད་ཁོའི་ལས་འགུལ་དང་གཞུང་གི་རྗེས་སུ་མ་འབྲངས་པ་ཡིན་ན་ག་ད་ལྟ་སྤྱི་ཚོགས་འདི་ནང་ལ་ཡ་འཚོ་བ་མུ་མཐུད་སྐྱེལ་ཐུབ་ཡ་མེད་པའི་བཟོ་འདྲ་ཅིག་གི་གསལ་པོ་ཆགས་བསྡད་པ་རེད། བྱས་ཙང་འཇིགས་སྣང་གི་བྱེད་མཁན་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་འདི་དང་དུས་མཚུངས་བྱས་ཡིན་ན་ད་དེ་དུས་སྔོན་གྱི་ལས་འགུལ་དེ་ཚོ་མང་པོ་ཅིག་ནང་ལོགས་ལ་ཡ་ཡང་ད་ག་འདྲ་སྤྱི་ཚོགས་ག་རེ་ཡིན་ནའི་རེད། མི་རིགས་ག་རེ་ཡིན་ནའི་རེད། མི་གཅིག་གོ་སྐབས་འཚོལ་མཁན་དང་འདི་མང་པོ་བྱུང་གི་རེད་པ། དེ་ཚོས་མཐོང་ཡོད་རེད། གལ་སྲིད་ཅིག་གི་མདུན་ལ་ཐོན་འདི་འདྲ་བྱས་པ་ཡིན་ན་གོ་སྐབས་རག་གི་ཡོད་པ་དང་ཅིག་ཁེ་བཟང་རག་གི་ཡོད་པ་དང་བྱས་ཙང་ད་དེ་ཧུར་བརྩོན་ཅན་པ་དང་དེ་ཚོ་མང་པོ་ཅིག་ག་ཚོད་རེད་གསོ་སྐྱོང་དང་དེ་བྱུང་ཚར་ཡོད་བསམ་འདུག་དེ་དང་དུས་མཚུངས་བྱས་ང་རང་ཚོ་བོད་པ་ཚོས་བསམ་སྟངས་སྐོར་ཅིག་ཡང་བོད་པའི་སྔ་མོ་ག་ཚོད་རེད་ད་སྤྱི་ཚོགས་འདི་ད་ལོ་བརྒྱ་ཕྲག་གཅིག་ཅིག་རིང་ག་ལ་ཡ་དམིགས་བསལ་འདི་ཕྱི་དང་ཞེ་པོ་ཅིག་འབྲེལ་བ་བྱས་འཕོ་འགྱུར་ཆེན་པོ་ཞེ་པོ་འདི་ནང་ལ་ཡ་ཞེ་པོ་འདི་དེ་བསྡད་མྱོང་ཡོད་མ་རེད། བྱས་ཙང་བོད་པ་མང་ཆེ་གི་ཁྱོན་ཡོངས་ཀྱི་བསམ་བློའི་ཐོག་ལ་ཡ་གྲ་སྒྲིག་ཅིག་ཞེ་དྲག་ཨ་ཡོད་བསམ་གྱི་འདུག་ངས་ཅིག་འགྱུར་ལྡོག་འདི་འགྲོ་ཡག་གི་འདི་ག་འདི་ད་བོད་པའི་སྔ་མོའི་ཅིག་གི་ཆབ་སྲིད་ལམ་ལུགས་དང་འདི་ཚོ་གང་ག་ལོག་ལ་སྐྱོན་མེད་པ་འདི་མ་རེད། སྐྱོན་ཞེ་དྲག་ཡོད་རེད། དེ་འདྲ་སོང་ཙང་མང་པོ་ཅིག་གིས་འདི་བརྗེ་པོ་རྒྱག་དགོས་ཟེར་དུས་རྒྱག་དགོས་ཀྱི་རེད་བསམ་མཁན་དེ་མི་དངོས་གནས་སེམས་པའི་གཏིང་ནས་འདི་བསམ་བློ་བཏང་མཁན་འདི་མང་པོ་ཅིག་ཡོད་ཀྱི་བསམ་གྱི་འདུག་ཨ་ནི་འདི་ལས་གལ་ཆེ་ཤོས་ཅིག་ཡིན་ན་ད་གང་ལྟར་གཅིག་བོད་མི་རིགས་གཅིག་པོ་རེད་མི་འདུག་ག་ད་འདི་བོད་པ་ཚོ་ད་ང་ཚོ་སློབ་སྦྱོང་མེད་པ་ད་གཅིག་བྱས་ཟིན་བཤད་ཡོད་རེད། དཔེར་ན་ཆ་བཞག་ན་འཇར་མན་གྱི་མི་རིགས་འདི་ཡིན་ན་ད་ཡུ་རོབ་ནང་ལོགས་ནས་ད་ང་རང་ཚོ་ད་འདས་པའི་ལོ་200 300ཙམ་ནང་ལོགས་ལ་ད་དཔེ་ཅིག་འཛམ་བུ་གླིང་གི་རིག་གཞུང་གི་ད་དཔེ་གལ་ཆེ་ཤོས་དེ་ཡུ་རོབ་རེད་སོགས་རེད། ཡུ་རོབ་ནང་ལོགས་ནས་གལ་ཆེ་ཤོས་དེ་ད་འཇར་མན་ཕལ་ཆེར་ཆགས་བསྡད་ཡོད་ཀྱི་རེད། ཡིན་ནའི་ལས་འཇར་མན་ཧི་ཊི་ལར་ཡོང་རྗེས་ལོ་ཆུང་དེ་ག་དེ་སྐུལ་མ་བཏང་གཅིག་བྱེད་དུས་མིའི་ག་སོགས་རེད། ཀླད་པ་བཀྲུས་པ་སོགས་རེད། མིའི་ཀླད་པ་ལ་མགོ་སྐོར་བཏང་པ་སོགས་རེད། གང་ལྟར་འཁྲུལ་པ་བྱས་བྱས་ཡིན་ན་མི་ཞེ་པོ་ཅིག་འདི་གང་ལྟར་སྐུལ་སློང་བྱས་བྱས་ཨ་ནི། དངོས་གནས་བྱས་ན་ད་ད་ལྟ་བསམ་སྟངས་གང་ག་ནོར་ཤག་བསམ་བསམ་བརྗོད་དུ་ལས་ཡིན་ནའི་ལས་ལས་འགུལ་སྤེལ་ཡ་ས་དེ་ང་ཚོ་བོད་པ་གཅིག་པོ་མ་རེད། དེ་ཙང་ངས་བྱས་རྒྱུ་མཚན་མང་པོ་བརྗོད་ཀྱི་བསམ་གྱི་འདུག་རྣམ་རྒྱལ་ཁྱེད་རང་ད་ལྟ་འདི་རྒྱུ་མཚན་གཙོ་བོ་ག་རེ་ག་རེ་འདུག་བསམ་གྱི་འདུག་ད་ ད་རྩ་བའི་ད་ལྟ་ཚེ་བརྟན་དབང་ཕྱུག་ལགས་ཀྱིས་གསུངས་པ་ནང་བཞིན་རེད། འཛམ་གླིང་རང་བཞིན་གྱི་སྒང་ནས་ད་འདི་ག་བལྟས་ཡོང་ན་ད་ར་ཤི་ཡ་ལ་རིག་གནས་གསར་བརྗེ་ལོ་གསུམ་ལངས་ཤག 1928ནས་31 བར་དུ་ལངས་ཤག་འཇར་མ་ནི་ལ་དེ་སྲིད་ལངས་ཤག་ད་དཔེ་བཞག་ན་དམར་ཤོག་གི་ཤུགས་རྐྱེན་དུ་བྱས་ནས་ཁམ་བོ་ཌི་ཡ་ལ་བྱུང་ཤག་ད་འདི་འདྲའི་མང་པོ་ཅིག་བྱུང་བ་རེད་དེ། དེ་རིགས་ཀྱི་མིའི་བསད་སྟངས་དང་བྱེད་སྟངས་དང་བསྡུར་ཡོང་ན་ང་ཚོ་བོད་པ་གི་ཞེ་དྲག་ཉུང་ཉུང་རེད་བསམ་གི། རྒྱུ་མཚན་ག་རེ་ཟེར་ན། ད་ཁམ་བོ་ཌི་ཡ་ལ་དཔེ་བོད་གི་རྐང་པ་གི་བཟུང་ནས་ཤིང་སྡོང་སྒང་མར་ཤི་ནས་དེ་འདྲའི་བསད་ཡ་དེ་འདྲ་མང་པོ་འདུག་ཨ། ད་དེ་འདི་ཙམ་པ་རྩ་བའི་ཁ་སང་ཝེ་ཅན་ཧྲིང་གི་ཐེབས་རྩ་ཚོགས་པ་གི་རིག་གནས་གསར་བརྗེ་སྐོར་གྲོས་བསྡུར་བྱེད་དུས་ཙམ་པ་ངས་སྤོབས་པ་ཆེན་པོ་སྒང་ནས་ག་རེ་ཞུས་པ་ཡིན་ལབ་ན། ད་བོད་མི་རིགས་འདི་སེམས་ཀྱི་སྒང་ནས་བརྟེན་ས་ཅིག་ཡོད་དུས་ཙམ་པ་ཁོ་སེམས་འདི་ཕྱུག་པོ་ཡིན་པའི་ཆ་ནས། རིག་གནས་གསར་བརྗེ་ཡིན་ན་འདྲ། གླང་དར་མ་གི་དཔེ་བོད་ས་ཡོངས་རྫོགས་ལ་སངས་རྒྱས་ཀྱི་བསྟན་པ་ལོ་ད་70 80ཅིག་བསྣུབས་པའི་རིང་ཡིན་ན་འདྲ། གོད་ཆག་འདི་འདྲའི་ཆེན་པོ་ག་ཚོད་ཅིག་ཡོང་པ་ཡིན་ན་ར། མི་གི་ཀུན་སྤྱོད་དེ་དཔེ་རྩ་བ་ཉིད་ནས་རྩ་མེད་ལ་བཟོ་ཐུབ་ཀྱི་མི་འདུག་ད་ལྟའི་ངས་དཔེ་སྤོབས་པ་ཆེན་པོ་སྒོ་ནས་བཤད་ཐུབ་ཀྱི་ཡོད། རྒྱ་ནག་ལ་རིག་གནས་གསར་བརྗེ་ལོ་10ཐམ་པ་ཡོང་ནས་རྒྱ་ནག་གི་རྦད་དེ་ལོ་5000གི་རིག་གཞུང་དཔེ་རྩ་མེད་ལ་བཏང་ནས་ཁ་སང་དེ་རིང་རྒྱ་ནག་གི་ད་མི་གི་ཀུན་སྤྱོད་དེ་ད་དཔེ་ཆ་འཇོག་ས་མེད་པ་ཅིག་ད་དཔེ་བཞག་པ་ན་འཛམ་གླིང་གི་སྟེང་ན་རྒྱ་མི་རེད་ཟེར་དུས་ཙམ་པ་དཔེ་ཅིག་ཞེད་སྣང་སྐྱེ་དགོས་འདྲ་མོ། རྒྱ་མིའི་ཅ་ལག་བཟོ་མཁན་རེད་ཟེར་དུས་ཅིག་ཡིད་མ་ཆེས་འགྲོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲའི་ཅིག་འདིར་ཡོང་དུས་ཙམ་པ་ང་ཚོ་བོད་པ་གི་མི་རིགས་དེ་ད་རྩ་བའི་སྔོན་ཐོན་ཅིག་ཁ་ཤས་ད་ཡོད་རེད། ད་དཔེ་བཞག་ན་ལྷ་ས་ན་ད་ལྟ་ཚེ་བརྟན་དབང་ཕྱུག་གིས་གསུངས་པ་ནང་བཞིན་རེད། དམར་སྲུང་དམག་གི་ནང་ནས་ཚེ་རིང་བཀྲ་ཤིས་ཟེར་མཁན་ཁོ་རང་ལྟ་བས་ན་སྐབས་དེ་ལ་ལྷ་ས་ཇོ་ཁང་དང་དེ་ཚོའི་ནང་འགོ་ཁྲིད་ནས་རྒྱུག་མཁན་གི་གྲས་རེད་དེ། ཡིན་ན་མཐའ་མ་ཁོ་རང་ལྷ་ས་གི་དེ་ད་བོད་རང་སྐྱོང་ལྗོངས་ཀྱི་ཚགས་པར་དེའི་ནང་དེ་གཏོར་བཅོམ་གི་འགྲོ་དུས་ཁོ་རང་དེ་འཁྲུག་པ་ནང་བསད་པ་རེད་བ། ད་དེ་འདྲའི་ཁ་ཤས་ཡོད་རེད། དཔེ་བཞག་པ་ཡིན་ན། ད་དེ་ཚོ་ད་ལྟ་ཁོ་གསུངས་པ་ནང་བཞིན་ཁ་ཤས་ལ་ཞེད་སྣང་སྐྱེ་གི་ཡོད་རེད། ད་མི་རིགས་སུ་དང་སུ་ཡིན་ན་ཡང་སྔོན་ཐོན་གྱི་གྲས་མི་ཉིད་ད་ཏན་ཏན་ཡོད་རེད། དཔེ་བཞག་པ་ན་རེབ་གོང་ལ་དེ་འདྲའི་སྒྲུང་ཅིག་རེབ་གོང་སྒོ་དམར་ལ། ད་དགོན་པ་ནང་སྐུ་གསུང་ཐུགས་རྟེན་ཚང་མ་དེབ་དང་ཚང་མ་མར་གཡུག་མཁན་སྐྱེ་མེད་ཅིག་ཡོད་རེད། ད་ཁོ་ཚོ་དཔེ་100%ཐམ་པ་ཡིད་ཆེས་བྱེད་དགོས། མོ་རང་ལག་པ་ཞིག་ན་ད་མོ་རང་སོང་ནས་མར་ཆུ་ནང་དང་དུ་བ་གཡུག་གི་ཡོད་ས་རེད་བ། ད་བྱེ་མ་ཆས་གོས་བྱེད་དུས་རྒྱ་ཆེ་ཅ་གྲངས་ཆས་གོས་བྱེད་དུས་ཙམ་པ་རྟེན་རྩ་ཆེན་པོ་ར་གསེར་བྲིས་དང་དེ་གི་དཔེ་ཆ་རྩ་ཆེན་པོ་ཚང་མ་མོ་རང་ཉར་ཤག་ལབ་གི་འདུག་ཨོ། མི་གི་མཐོང་ས་ནས་མར་ལི་ཁ་ཅིག་དགོང་དག་ཡང་སོང་ནས་རྐུན་མ་བརྒྱབ་ནས་ཚུར་ཉར་འོང་ནས། ད་ལྟ་སྒོ་དམར་གི་ད་ཅིག་རྟེན་རྩ་ཆེ་ཤོས་མང་ཆེ་ཤོས་ཉར་མཁན་མོ་རང་རེད། ད་དེ་འདྲ་ཡོད་རེད། ད་དཔེ་བཞག་པ་ཡིན་ན་ དཔའ་ལུང་དུ་བ་ལ། ཨ་མདོ་དཔའ་ལུང་དུ་བ་ལ། བན་ཡིན་གི་ས་ཆ་དུ་བ་ལ། ཀྲི་པུའུ་ཧྲུའུ་ཅི་གཅིག་གི་རིག་གནས་གསར་བརྗེ་ཁ་ཐུག་ག་རེ་བྱེད་པ་རེད་ལབ་ན། ཨོ་ད་དཔེ་བསམ་བློ་གསར་བ་རེད། ང་ཚོ་རྙིང་བ་ཚང་མ་གཏོར་ཚར་རེད། ད་ངོ་མ་ཡིན་ན་ང་ཚོ་ཕག་ཤ་ཟ་གི་ཡོད་མ་རེད། ད་ཚང་མ་ང་ཚོ་ཁ་ཤས་ཚང་མ་ཕག་ཤ་ཟ་གི་ན་འགྲིག་གི་རེད། དཔེ་སྡེ་བ་ཁ་ཤས་ཅིག་ཁོ་རང་འགོ་ཁྲིད་ནས་ཕག་ཤ་ཟ་བཅུག་འདུག་བ། ད་དེ་འདྲའི་དེ་འདྲའི་གི་དཔེ་ཅིག་མ་འདྲ་བ་མང་པོ་ཡོང་བ་དེ་ཅིག་འདི་འདྲའི་ཅིག་མི་རིགས་མི་རིགས་ཅིག་བསྡུར་ཡོང་དུས་ཙམ་པ་ང་ཚོ་བོད་པ་མི་རིགས་ཟེར་འདི་དངོས་གནས་དྲང་གནས་དཔལ་འབྱོར་གི་ཞེ་དྲག་ལ་མ་ཐུབ་ཉེ། ད་ཅིག་འགུལ་སྐྱོད་ད་འདི་འདྲའི་གི་ཞེ་དྲག་དཔེ་བསམ་བློ་དེ་མེད་པ་བཟོ་མ་གཏོགས་དེ་འདྲ་ཞིག་ང་རང་མཐོང་གི་འདུག་ལགས་སོ། མཚམས་འདི་ང་ཚོ་ཨ་རིའི་གཞུང་གི་སྲིད་ཇུས་མཚོན་པའི་བརྙན་འཕྲིན་ཆེད་བརྗོད་ཅིག་གཟིགས་རོགས་གནང་། Freedom of expression. གཏམ་བརྗོད་རང་དབང་ནི་གཞི་རྩའི་ཆ་ནས་ང་ཚོ་སུ་ཡིན་གྱི་ངོས་འཛིན་གྱི་ཐོབ་ཐང་དེ་རེད། It's the right to think. ཐོབ་ཐང་འདི་ནི་བསམ་བློ་གཏོང་རྒྱུའི་ཐོབ་ཐང་དང་རང་གི་ཡིད་ཆེས་ཡོད་པ་དེ་ཤོད་ཐུབ་པ་དང་། རང་གི་འདོད་མོས་བཞིན་དཀོན་མཆོག་ལ་གསོལ་འདེབས་བྱེད་རྒྱུ། ཞི་བའི་སྒོ་ནས་ང་ཚོའི་བསམ་ཚུལ་རྣམས་གཞན་ལ་སེམས་ཁུར་བྱེད་རྒྱུ་དང་། རང་གཤིས་ཁྱད་ཆོས་དེ་དག་ཆ་ཚང་གསལ་སྟོན་བྱེད་རྒྱུའི་ཐོབ་ཐང་རེད། འདི་ནི་འགྲོ་བ་མིའི་ཐོབ་ཐང་ཙམ་མ་ཡིན་པར་འགྲོ་བ་མིའི་དགོས་མཁོའི་གཞི་རྩའི་ཐོབ་ཐང་ཅིག་རེད། And to people who are denied this basic fundamental right. འཛམ་གླིང་གི་ཕྱོགས་མཐའ་ཡོངས་ཀྱི་ནང་ལ་རིག་གཞུང་ཚང་མའི་ནང་ལོ་རྒྱུས་ཀྱི་དུས་མཚམས་ཤིག་ཏུ་མི་རྣམས་ལ་གཏམ་བརྗོད་རང་དབང་གི་གཞི་རྩའི་ཐོབ་ཐང་དེ་བཙན་འཕྲོག་བྱས་པ་བྱུང་ཡོད། འོན་ཀྱང་མཐའ་མ་དེར་བཙན་འཕྲོག་བྱེད་མཁན་དེ་དག་ལ་དུས་རྟག་ཏུ་ཕམ་ཉེས་བྱུང་ཡོད། Those who deny it in the end always lose. This need for freedom of expression is so powerful. གཏམ་བརྗོད་རང་དབང་གི་རེ་འདོད་འདི་ནི་ནུས་ཤུགས་ཧ་ཅང་ཆེན་པོ་ཡིན་པས། གཞུང་གིས་ཁོང་ཚོའི་བགྲོད་ལམ་གྱི་ཐོག་ལ་འགོག་རྐྱེན་བར་ཆད་གང་འདྲ་ཞིག་བཟོས་ཀྱང་དེ་དག་ལས་གཡོལ་ཐུབ་པ་བྱེད་ཐུབ་ཀྱི་ཡོད། དམིགས་བསལ་གློག་འཕྲིན་དྲ་རྒྱ་བརྒྱུད་ནས་གནས་འཕྲིན་གཏོང་ལེན་བྱེད་པའི་ཁོར་ཡུག་ཞིག་གི་ནང་ལ་མི་ཚོས་གཞུང་གིས་ཐེ་གཏོགས་བྱེད་མི་ཐུབ་པའི་ཐབས་ལམ་འཚོལ་ཐུབ་ཀྱི་ཡོད། Very difficult for governments to interfere with. Although འཛམ་གླིང་གི་ས་ཁུལ་མང་པོའི་ནང་ལ་བཙན་གནོན་གྱི་ཀུན་སློང་དེ་ཤུགས་ཆེན་པོ་ཡོད་ཀྱང་། བཙན་གནོན་དེ་དག་ལས་ཀྱང་གྲོལ་རྒྱུར་རང་དབང་གི་བསམ་བློ་དེ་དེ་ལས་ཀྱང་ཤུགས་ཆེ་བ་ཡོད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། ཚེས་ཉིན་བོད་ས་ཨ་མདོ་ལ། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་བགྲོ་གླེང་གི་མདུན་ལྕོག་གངས་རིའི་བྲག་ཅ། གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8པ་ནས་9པ་དང་། ཉིན་གུང་གི་ཆུ་ཚོད་11ནས་2པའི་བར། མཚན་མོའི་ཆུ་ཚོད་10པ་ནས་དང་པོའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24ལ་གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། གོ་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག་ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས་ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས་འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་འཚོལ་བ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOA ཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས། ད་དེ་ནས་ཚེ་བརྟན་དབང་ཕྱུག་ལགས། ད་ལོ་རབས་60པ་དེ་ན་ད་བོད་ས་ཡོངས་རྫོགས་རིག་གནས་གསར། ད་རྒྱ་ནག་རྒྱལ་ཡོངས་རིག་གནས་གསར་བརྗེའི་ལངས་བྱེད་དེ་འདྲ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཉེ་མའི་ཁུལ་དེ་རྦད་དེ་ཡང་ཅིག་རིག་གནས་གསར་བརྗེའི་ལས་འགུལ་ལངས་རྒྱུའི་ཚབ་དེ་རྦད་དེ་རྒྱ་ནག་གཞུང་ལ་གྱེན་ལོག་བྱེད་དེ་འདྲ་ཤུགས་ཆེན་པོ་ཅིག་དེ་རིག་གནས་གསར་བརྗེའི་སྐབས་རེད་དེ་ག་དུས་རེད། རེད། ད་དེ་དངོས་གནས་བྱས་ན་ད་དེ་ཡང་དེ་བླ་མ་སྐྱབས་ལགས་གསུངས་པ་དེ་དང་ངས་བྱས་ན་འབྲེལ་བ་ཆེན་པོ་ཞེ་པོ་ཅིག་འདུག་དངོས་གནས་བྱས་ན་དཔེ་མཚོན་ལྟ་བུ་ཅིག་རེད། རིག་གནས་གསར་བརྗེའི་སྐབས་ལ་ཡ་ལྷ་ས་ལྟ་བུ་ཡིན་པའི་ཆ་བཞག་པ་ཡིན་ན་ལས་ཅིག་གི་ཁྲོམ་སྐོར་ནང་ག་ཚོད་རེད་ཅིག་གི་འཐབ་འཛིང་བཏང་མཁན་དང་རེད། གང་ག་ལོག་ཅིག་གསར་བརྗེའི་སེམས་ཤུགས་དེ་གཅིག་པོ་མ་རེད། དཔེར་ན་ཆ་བཞག་ན་འཐབ་འཛིང་བཏང་སའི་ཡུལ་དེ་ཚོ་དེ་སྔོན་ལ་ཡ་ད་ཅིག་གི་59སྐབས་ལྟ་བུ་རྒྱ་ནག་གཞུང་ལ་ཡ་དཔེ་ལས་འཁྲབ་བྱེད་མཁན་དེ་ཚོ་མང་པོ་ཞེ་པོ་ཅིག་ལ་ཡ་རྡུང་རྡེག་བཏང་དུས་ཙམ་པ་མི་མང་གི་མ་ཁ་ཅིག་གིས་ད་གོ་སྐབས་དེ་ཟིན་བྱས་འདི་གཏོར་བ་འདི་མང་པོ་བྱུང་ཡོད་རེད། ད་ག་ནང་བཞིན་ཡིན་ན་སྙེ་མོ་སྙེ་མོ་གཅིག་པོ་མ་རེད། ད་སྐབས་དེ་ཡིན་ན་བོད་རང་སྐྱོང་ལྗོངས་ནང་ལ་ཡ་རྫོང་18བྱུང་སོང་རེད། དམིགས་བསལ་ཡིན་ན་སྙེ་མོ་དང་དཔལ་འབར་དང་སྟེང་ཆེན་དང་འབྲི་རུ་དང་དུ་བ་བ་ལ་ཡིན་ན་དང་པོ་ཡིན་ན་ཁོ་ཚོས་ད་དེ་དུས་རང་སྐྱོང་ལྗོངས་ནང་ལོགས་ལ་ཡ་གྱེན་ལོག་དང་མཉམ་འབྲེལ་ཟེར་ཕྱོགས་ཁག་གཉིས་ཆགས་ཡོད་རེད། གྱེན་ལོག་དང་མཉམ་འབྲེལ་གྱི་ཕྱོགས་ཁག་ནང་ལོགས་ལ་ཡ་སྐབས་དེའི་གྲོང་གསེབ་ཀྱི་མི་མང་དེ་ཚོས་འཛུལ། དེ་འཛུལ་བྱས་ག་ལེ་ག་ལེ་ལྷག་པར་དུ་གྱེན་ལོག་གི་ཕྱོགས་ཁག་དེ་ཡིན་ན་ཁོ་ཚོས་ག་ལེ་ག་ལེ་དེའི་ངོ་བོ་བསྒྱུར་བྱས་བྱས་ཙང་ག་ང་རང་ཚོས་ད་རིག་གནས་གསར་བརྗེ་དང་མི་གང་ག་སྨྱོ་བ་ནང་བཞིན་དང་གཉིད་ཁུག་བསྡད་པ་དང་འདི་ང་རང་ཚོ་ནམ་རྒྱུན་ཚིག་འདི་འདྲས་ག་ཚོད་རེད། ཐ་སྙད་འདི་འདྲས་བེད་སྤྱོད་བཏང་བྱས་རིག་གནས་གསར་བརྗེ་ག་འདྲས་ཅིག་མིན་ཅིག་ལ་ཡ་འགྲེལ་བཤད་རྒྱག་སྐོར་དེ་ལ་ཡིན་ནའི་ཏོག་བལྟས་པ་ཡིན་ན་ད་དངོས་གནས་གྲོང་གསེབ་དཔེར་ན་སྙེ་མོ་ལྟ་བུ་ཆ་བཞག་པ་ཡིན་ན་སྙེ་མོར་ཡ་གྱེན་ལོག་ཤོག་ཁག་དེ་ཚོ་ད་འགོ་ཁྲིད་གཙོ་བོ་བྱེད་མཁན་རིམ་བྱུང་ཟེར་མཁན་རེད། འདི་ཙང་ཨ་ནི་སྙེ་མོའི་ཨ་ནེ་འཕྲིན་ལས་ཆོས་སྒྲོན། ད་དེ་ཚོ་གང་ལྟར་ག་ལེ་ག་ལེ་བྱས་བྱས་དང་པོ་དེ་ཡིན་ན་རིག་གནས་གསར་བརྗེའི་ངོ་བོ་བྱས། གང་འཚམ་གང་འཚམ་ཅིག་ལ་ཡ་ཁོ་ཚོས་བོད་པའི་ད་ཅིག་གི་རྒྱལ་དར་ཅིག་དངོས་གནས་བཟོ་ཤེས་ཡིན་ནའི་མེད་ནའི་གང་ལྟར་དར་ཆ་ཞིག་ད་བརྐྱངས། ཨ་ནི་བའི་ཆུ་བཞི་སྒང་དྲུག་གི་ཡིན་ཟེར་ཡ་འདི་བཤད། འདི་འདྲས་བྱས་བྱས་གང་ལྟར་བའི་རྫོང་ལ་ཡ་བའི་ཕྱིན་བྱས་བི་ཀའི་ལག་ཆ་དེ་ཚོ་ཞིག་ད་ལེན་དམག་རྒྱབ། འདི་འདྲས་བྱས་བྱས་གང་ལྟར་རྫོང་ཁག་18ལ་ཡ་ངོ་ལོག་གང་ལྟར་དངོས་གནས་དྲག་པོ་རང་གི་ངོ་ལོག་ཆེན་པོ་ཞིག་བྱུང་བ་རེད། ལགས་སོ། དེ་ནས་སྐུ་ཞབས་ཚེ་རིང་སྟོབས་རྒྱས་ལགས། ད་ཁྱེད་རང་ད་གིན་གི་གོང་དེ་གི་བཀའ་མོལ་གསུངས་པ་དེ་ཚོ་ཉན་ཡོང་པ་ཡིན་ན། ཁྱེད་རང་བཙོན་ཁང་ནང་ཡོང་དུས་རྦད་དེ་ཅིག་བཙོན་པ་ཡིན་ན་ཉི་མ་རེ་རེ་རྦད་དེ་ད་100སྐོར་དེ་འདྲ་ཡོང་གི་འདུག་ཟེར་གི་འདུག་ཁྱིམ་ཚང་ཡིན་ན་རེད། དགོན་པ་ཡིན་ན་ཚང་མ་གཏོར་སོང་ཟེར་དེ་འདྲ། ཁྱེད་རང་ད་དངོས་སུ་དངོས་གནས་ཁྱེད་རང་གི་རིག་གནས་གསར་བརྗེ་དངོས་སུ་མཐོང་མྱོང་བའི་དེ་འདྲ་འདྲ་ཅིག་མི་ཅིག་རེད། ད་ཁྱེད་རང་གིས་ད་ལྟ་སྡོམ་གཅིག་བརྒྱབ་པ་ཡིན་ན། ཅིག་རིག་གནས་གསར་བརྗེ་གི་ལས་འགུལ་དེ་ལངས་ནས་བོད་པ་ཚོ་ཅིག་མི་རྒྱུ་ཟོག་གསུམ་གྱི་གྱོང་གུད་ཆེ་ཤོས་དེ་ག་པར་ཕོག་འདུག་བསམ་གྱི་འདུག་ལགས་འོང་། ད་དེ་གྱོང་གུད་ཆེ་ཤོས་དེ་ད་རིག་གཞུང་དང་བོད་པ་གི་དེ་སོ་སོ་ལོ་རྒྱུས་ཀྱི་ཐོག་ལ་ཡོད་བསྡད་པ་གི་ཨ་ནི་ལྷ་སྐུ་རྟེན་གསུམ་གནས་རྟེན་རྩ་ཆེན་པོ་དེ་ཚོ་ཚང་མ་རྩ་མེད་བཏང་པ་རེད། དངོས་པོ་མཐོང་རྒྱུ་ཡོད་བསྡད་པ་དེ་ཚོ་མེད་པ་བཟོས་པ་རེད། བཀའ་བསྟན་འགྱུར་ནས་མཚོན་པ་བཅས་ཀྱི་དཔེ་ཅིག་ཆོས་དང་རིག་གཞུང་གི་བསྟི་གནས་རྩ་བ་ཆེ་ཤོས་དེ་ཚོ་མེད་པ་བཟོས་པ་རེད། དེ་ཚོ་ལ་གྱོང་གུད་ཆེན་པོ་ཅིག་ཕོག་པ་རེད། ཡིན་ན་ཡང་བོད་པ་གི་བསམ་བློ་གི་ནང་ལ་ཡང་ལ་གྱོང་གུད་ག་གེ་ཕོག་ཡོད་མ་རེད། ག་རེ་རེད་ཟེར་ན། དེ་ལས་ལྡོག་སྟེ་གི་ཨ་ནི་སོ་སོའི་གི་མི་རིགས་གི་ཞེན་ཁོག་དང་ཆོས་དང་རིག་གཞུང་གི་ཨ་ནི་རྩ་ཆེ་བའི་རང་བཞིན། ད་དེ་ཚོ་ལ་བརྟེན་བྱས་ནས་གི་སོ་སོའི་གི་ཨ་ནི་མི་རིགས་ཀྱི་མཚན་ཉིད་དང་མི་རིགས་ཀྱི་ཁྱད་ཆོས་དེ་ཚོ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་པ་བཅས་ཏེ་རང་བཞིན་གྱི་ཐོག་ལ་ཡ་ལ་བོད་མི་མང་གི་བསམ་བློ་ལ་ཅིག་སླེབས་ཡོད་རེད། དཔེ་འདྲ་པོ་ཆ་བཞག་ན་སྐབས་དེ་ལ་ཡ་ལ་ཨ་ནི་དཔོན་པ་དང་སྙེ་མོ་དང་ད་ལྟ་ཁོ་རང་ཚོ་གི་ཅིག་གསུངས་འདུག་སོང་བ། དེ་གཞི་བཟུང་ཅིག་གི་ང་ཚོ་ཁ་ཐུག་ཐག་ཉེ་ཤོས་བཙོན་ཁང་དང་ཐག་ཉེ་ཤོས་དེ་ཧོ་ཐོག་ལྷ་ཚང་རེད། དཔོན་པ་བྱས། ལྷོ་རྫོང་བྱས། ཨ་ནི་ཤོ་པ་རྡོ་བྱས། འོ་ད་ཆུ་འབུ་དྲིན་ཆེན་ཡང་དེ་ཚོ་འབྲེལ་བ་ཡོད་རེད། དེ་ཚོ་ཆུང་ངུ་འདྲ་ཅིག་ཆ་བཞག་ན། དཔོན་པ་སྤྲུལ་སྐུ་དང་བུ་བདུད་འདུལ་གཉིས་ཀྱིས་འགོ་ཁྲིད་བྱས་ནས་ཀྱི་ཨ་ནི་དངོས་སུ་དྲག་པོའི་འོས་ལངས་བྱས་བྱས་ནས་ཀྱི་མི་1000ཙམ་ཅིག་གིས་ཨ་ནི་ཞུགས་བཞག་པ་རེད། ད་སྐབས་དེ་ལ་ཡ་ལ་ཁོ་ཚོའི་གི་མཉམ་འབྲེལ་ཆེན་པོ་དང་ཨ་ནི་ག་རེ་ཟེར་དགོས་རེད། མཉམ་འབྲེལ་ཆེན་པོ་དང་གྱེན་ལོག་གཉིས་ཀྱི་འཐབ་རྩོད་ཀྱི་ངོ་བོ་གི་ཐོག་ནས་ཐོག་མར་འགོ་ཚུགས་ས་དེ་དེ་ནས་བཙུགས་པ་རེད། གཞུག་གུ་རེད་ཟེར་རྒྱ་མིས་བོད་ནས་ཕུད་དགོས་ཡོད་ཟེར་བྱས་ནས་ཀྱི་ད་མི་མང་ཚང་མ་མ་སྐུལ་དང་བླངས་ཀྱི་ཐོག་ལ་ཨ་ནི་མི་1000ལྷག་ཙམ་ཞིག་ཞུགས་པ་རེད། རྫོང་ཁག་ཚང་གི་ནང་ལོགས་ནས། དེ་ལ་བརྟེན་ཏེ་ནས་ཀྱི། ལགས་སོ། ད་དེ་ནས་ང་ཚོ་དུས་ཚོད་ཞེ་དྲག་ལྷག་མ་སོང་། དེ་ནས་བླ་མ་སྐྱབས་ལགས། ད་ཅིག་ལས་འགུལ་འདྲ་མི་འདྲ་ཅིག་ག་ས་ག་ཡོང་གི་ཡོད་རེད། ཡིན་ན་ལས་འགུལ་གྱི་རྣམ་པ་མ་འདྲ་བ། ཤུགས་རྐྱེན་མ་འདྲ་བ་དེ་འདྲ་རེད། ད་རིག་གནས་གསར་བརྗེ་གི་དེ་གི་བོད་ལ་རྦད་དེ་གཏན་དུ་བཞག་པའི་ཤུགས་རྐྱེན་ཡིན་ན་རེད། ཤུགས་རྐྱེན་ཡིན་ན་རེད། བོད་ལ་ནམ་ཡང་རྦད་དེ་ཅིག་མི་གི་སེམས་ཀ་རྨ་ཁ་ཡིན་ན་སོས་ཐབས་མེད་པའི་དེ་ཤུགས་རྐྱེན་དེ་ཁྱེད་རང་གིས་བལྟས་ན་ག་རེ་བཞག་ཤག་བསམ་གི་འདུག་ད་རྩ་བའི་རིག་གནས་གསར་བརྗེ་སྐབས་དེ་ག་དཔེ་སུབ་ཐབས་མེད་རྨ་ཁ་དེ། ད་ལོ་རྒྱུས་ཀྱི་སྟེང་གི་རྩ་ཆེ་ཤོས་ཀྱི་ད་དངོས་གནས་དྲང་གནས་བོད་མི་རིགས་ཀྱི་ད་ཡིད་སེམས་གཉིས་ཀ་གཏད་ས་གི་ད་དགོན་པ་6000ལྷག་རྦད་དེ་རྩ་མེད་བཏང་བ་རེད་བ། དེ་གཅིག་བྱས། དེའི་ཡན་ཆད་ནས་ད་ང་ཚོ་ཅིག་པོ་ཏ་ལ་ད་ག་ས་ག་བ་ལ་ད་དཔལ་འབྱོར་གྱི་ལ་གི་ད་ཅིག་གསེར་དངུལ་རྒྱན་ཆ་ལ་སོགས་པ་ད་དངོས་གནས་དྲང་གནས་ལོ་སྟོང་ཕྲག་མང་པོ་ལ་གསོག་བཞག་རྒྱུ་ཚང་མ་རྒྱ་ནག་གིས་ཁྱེར་ཚར་རེད། ད་དཔེ་ཆ་བཞག་ན་ཕ་ཡུལ་ལ་ཡོད་དུས་གོ་ཡ་ཅིག་བླ་བྲང་གི་ཨ་ཁུ་ཕྱུག་པོ་གཅིག་གི་ནང་ནས་ད་དེ་དངུལ་གྱི་སྒོར་མོ་དེ་ད་ག་སི་ཁྲེ་ལབ་མཁན་ཅིག་ཡོད། ད་ད་བར་ཡིན་ན་ཊ་རག་དེ་འདྲས་དེ་མོ་གཉིས་སྤྲད་ལ་རེད། ད་སྐུ་ཞབས་གཅིག་གི་ནང་ནས་དེ་འདྲས་ཅིག་སྤྲད་ཀྱི་ཡོད་ན་བོད་ས་ཡོངས་རྫོགས་ནས་ད་དཔལ་འབྱོར་གྱི་ལ་གི་གྱོང་ཧ་ལས་པའི་ཆེན་པོ་ཅིག་བརྒྱབ་ཡོད་རེད། ད་ང་ཚོ་ངེས་པར་དུ་ཤེས་དགོས་མཁན་ཅིག་རིག་གནས་གསར་བརྗེ་སྐབས་ཐོག་དེ་འདྲས་ཅིག་བྱས་པ་རེད། ཁ་སང་དེ་རིང་བྱེད་ཀྱི་ཡོད་པ་མ་རེད་ཟེར་ན་དེ་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་2006ནས་ལས་སམ་བོད་པ་གི་འབྲོག་པ་དེ་ཚོ་ད་མི་ལི་གཉིས་ཟིག་མར་ཕབ་གི་ཡོད་པ་དེ་བོད་ཀྱི་རིག་གཞུང་རྩ་མེད་ལ་ད་ལྟ་གཞི་ནས་བཏང་གི་འདུག་བ། དེ་ཚོ་ཚང་མ་ད་ངེས་པར་དུ་ཤེས་དགོས་ཀྱི་འདུག་ལགས་སོ། ད་ད་ལྟ་ཅིག་དོན་དག་མང་པོ་ཅིག་འདུག་ད་དེ་རིང་སྐབས་སུ་བབས་པའི་ནི་ལས་རིམ་འདི་ནས་མཇུག་བསྡུ་གི་ཡིན། ང་ཚོའི་གོང་དུ་བཅར་འདྲི་ཞུ་ས་ཕུར་བ་དཔོན་ཚེ་རིང་སྟོབས་རྒྱལ་ལགས་དང་བཀའ་བཙན་བླ་མ་སྐྱབས་ལགས། ཚེ་བརྟན་དབང་ཕྱུག་ལགས་རེད། རྣམ་པ་གསུམ་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུངས་པར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་དེ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེས་ཡོ་རོབ་རྒྱལ་ཁབ་སུའེ་ཙི་ལན་ཌི་དང་ཧྥ་རན་སི་ལ་ཆིབས་བསྒྱུར་གནང་ཡོད་པའི་སྐོར་དང་། ད་ལྟ་བོད་ནང་ང་དབྱར་རྩྭ་དགུན་འབུ་བརྐོ་བའི་དུས་ཚོད་ཡིན་པའི་སྟབས་ཀྱིས་དབྱར་རྩྭ་དགུན་འབུའི་ནུས་པ་དང་ཕན་ཡོན་སོགས་ལ་བགྲོ་གླེང་བྱ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།